ཉེ་ཆར་ལ་གོང་ས་ལྷ་མི་རྣམས་ཀྱིས་སྐྱབས་མགོན་རྒྱལ་བའི་དབང་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་དང་། སེ་ར་བཀྲ་ཤིས་ཐུན་མོང་ནས་གོ་སྒྲིག་གནང་བའི་བྱམས་ཆོས་དང་རིགས་ཚོགས་དགུན་ཆོས་ཆེན་མོའི་སྐབས་དགུ་པའི་ཉིན་མཐའ་མ་ནས་ཀྱི་བགྲོ་གླེང་འདི་ལ་ཚོགས་མགོན་དུ་ཀྱང་ཕེབས་པའི་སེ་ར་བཀྲ་ཤིས་ཞལ་ལག་རྣམ་པ་གཉིས་དང་། ཆེན་མོ་ལགས། དེ་བཞིན་དུ་གཙོ་སྐྱོང་བ། བཀའ་རམས་གཉིས་དང་སློབ་དཔོན་གཉིས་ཀྱི་ཚོགས་གཉེར་བ་ཚང་མ་ལ་མ་གཞི་ཆ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ད་ཐོག་མའི་ཆ་ལ་ད་ལྟ་ངའི་བཤད་གཙོ་བོ་འགྲོ་གི་ད་ལྟ་སྤྱི་ཡོངས་ཀྱི་རྒྱུད་བླ་མ་ཡིན་པ་བྱས། རྒྱུད་བླ་མའི་ནང་ནས་ད་རྒྱུད་བླ་མའི་སྤྱི་བཤད་དང་། དཔྱད་རྩོམ་སྐོར་འགྲོ་གི་རེད་ཤག་ད་སྤྱི་བཏང་གི་ད་ཉི་མ་མང་པོ་ཅིག་ལ་བགྲོ་གླེང་གནང་བའི་སྐབས་སུ་ད་སྤྱི་བཏང་གི་ཤེས་གསལ་ནང་བཞིན་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཐུབ་པའི་དབང་པོས་ཆོས་ཕུང་84000་གསུངས་པ་ཐམས་ཅད་ད་གདུལ་བྱ་གང་དང་གང་ཞིག་ཡིན་པ་ཡིན་ན་ཡང་དེ་འདྲ་བའི་གདུལ་བྱ་དེ་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་དུ་སྐྱེལ་བའི་ཆེད་དུ་ད་སྐྱེལ་བའི་ཆེད་དུ་ཡོང་བ་དེ་དེའི་ནང་དུ་ཡོད་པའི་དངོས་བསྟན་སྟོང་ཉིད་ཀྱི་རིམ་པ་ཞིག་དང་བསྡུས་དོན་མངོན་རྟོགས་ཀྱི་རིམ་པ་གཉིས་ཡོད་པའི་ནང་ནས་དངོས་བསྟན་སྟོང་ཉིད་ཀྱི་རིམ་པ་དེ་རིགས་ཚོགས་ཀྱི་འགྲེལ་བ་དང་། བསྡུས་དོན་མངོན་རྟོགས་ཀྱི་རིམ་པ་དེ་ད་ལྟ་བྱམས་ཆོས་ལ་སོགས་པའི་མངོན་རྟོགས་རྒྱན། ལྷག་པར་དུ་མངོན་རྟོགས་རྒྱན་དང་རིགས་ཚོགས་ཀྱི་འགྲེལ་བ་དེ་དག་ང་ཚོ་ནམ་རྒྱུན་ཡོངས་གྲགས་ལ་བྱེད། ད་དེ་ཡི་ནང་ནས་ད་ནམ་རྒྱུན་བྱམས་ཆོས་སྡེ་ལྔ་དེ་ནི་འཇུག་པ་གཅིག་གིས་བརྩམས་པ་རེད་ཟེར་བ་དང་། རྒྱུད་བླ་མ་དེ་ཐ་མ་རེད་གསུང་མཁན་ཡོད་རེད། རྒྱུད་བླ་མ་དེ་ཐ་མ་རེད་གསུང་མཁན་འདྲ་བོ་ཆ་མཚོན་པ་ཡིན་ན། རྒྱུད་བླ་མ་དེ་གཙོ་བོ་དང་། དེ་ཕྱིས་ཞུ་བྱ་ཞེས་བྱ་ཡིན་ན་སྔགས་ཀྱི་གཞུང་རེད་ལ་པཱ་ལི་གི་གཞུང་རེད་ཟེར་ཞིག་གི་ཡོད་ལ། འོ་ད་དེ་འདྲའི་ཐོག་ནས་རེད། ད་སྤྱིར་བཏང་གི་ང་ཚོ་གི་ཡོངས་གྲགས་ཀྱི་བཤད་སྲོལ་ལ་རྒྱུད་བླ་མ་དེ་བྱམས་ཆོས་སྡེ་ལྔ་ཡི་ནང་གསེས་ཡིན་པ་དེ་ལ། ད་བོད་བརྒྱུད་ནང་བསྟན་གྱི་ཁྲོད་དུ་ཞུ་བ་ཡིན་ན་ད་རྙོག་གླེང་མེད་པ་དང་འདི་འདུག་ཞེས་པ། ད་ཡིན་ན་ཡང་རྒྱ་ནག་གི་གསུང་རྒྱུན་གྱི་ད་ལྟ་ཁོ་རང་ཚོ་གི་རྣལ་འབྱོར་སྤྱོད་པའི་ས་ཡི་ཆིངས་ལབ་ཡ་ཞིག་འདུག་རྣལ་འབྱོར་སྤྱོད་པའི་ས་ཡི་ཆིངས་ལབ་ཡ་དེ་གི་ནང་དུ་ཁོ་རང་ཚོ་གི་གཙོ་བོ་ག་རེ་གསུངས་འདུག་ཟེར་ན། རྣལ་འབྱོར་སྤྱོད་པའི་ས་ནི་རྣལ་འབྱོར་གྱི་རྣམ་པར་དབྱེ་བ་མདོ་སྡེ་རྒྱན། དབུས་མཐའ་རྣམ་འབྱེད། ཨ་ནི་མདོ་ཕྱོགས་ཀྱི་འགྲེལ་བ་དང་དེ་ཚོ་དང་མི་འདྲ་བ་ལྔ་དྲངས་འདུག་ད་དེའི་ནང་དུ་རྒྱུད་བླ་མ་གླེང་མི་འདུག་ཨ་ནི་མངོན་རྟོགས་རྒྱན་དང་དེ་ཚོ་གླེང་མི་འདུག་ད་དེ་ཚོ་ནི་ཡང་ཞག་གྲངས་ག་འདྲ་གི་ཐོག་ནས་ཡིན་ན། ད་སྤྱིར་བཏང་གི་ཁོ་རང་ཚོ་རྒྱ་བརྒྱུད་ནང་བསྟན་གྱི་ནང་དུ་ཨ་ནི་ཕར་མི་སེར་གྱི་འདི་དོ་སྣང་ཞིག་བྱེད་ཡ་དང་ང་ཚོ་ག་ཅིག་བཞག་གི་ཡོད་པ། ད་སྤྱིར་བཏང་བྱམས་པ་དང་འབྲེལ་བའི་དབང་གིས་ཡིན་པ་ཡིན་ན། ཡང་མིན་ན་དེ་ལས་གཞན་ཞིག་རྒྱུ་མཚན་གཞན་ཞིག་ཡིན་པ་ཡིན་ན། མི་སྲིད་ཚང་མ། ད་འདི་གི་ནང་དུ་རྣལ་འབྱོར་གྱི་རྣམ་པར་དབྱེ་བ་ཞེས་པའི་བསྟན་བཅོས་དེ་ད་འཕགས་པ་ཐོགས་མེད་ཀྱིས་མ་བརྩམས་པའི་སྔ་རོལ་དུ་བརྩམས་བཞག་པ་ཡིན་པ་ཞིག་ད་གསལ་པོ་ཞིག་ཐོན་ཡོང་དགོས་རེད། དེ་གསལ་པོ་ཞིག་ག་བ་ན་ཐོན་ཡོང་དགོས་རེད་ཟེར་ན། ཐེག་བསྡུས་ནང་ལ་འཕགས་པ་ཐོགས་མེད་ཉིད་ཀྱིས་མཛད་པའི་ཐེག་བསྡུས་ཀྱི་ནང་དུ་ཁུངས་དྲངས་ཡོང་དུས། རྣལ་འབྱོར་གྱི་རྣམ་པར་དབྱེ་བ་ལས། རྣལ་འབྱོར་གྱི་སྤྱོད་པའི་ས་ལས་ཟེར་ནས་མར་ལུང་དྲངས་ཡོང་དགོས། དེ་ལྟར་དེ་འདྲ་བྱེད་དགོས་ཤག་ད་དེའི་ནང་དུ་བྱམས་པའི་ཆོས་ད་ལྟ་རྒྱ་བརྒྱུད་ནང་བསྟན་གྱི་ཁྲོད་ནས་དྲངས་བཞག་པའི་བྱམས་པའི་ཆོས་ལྔ་མར་དྲངས་ཡོང་དུས་སྐབས་སུ་མདོ་ཕྱོགས་ཀྱི་འགྲེལ་བ་ཟེར་ཅིག་གསུངས་འདུག་ད་དེ་ཐོགས་མེད་ཀྱིས་མཛད་པ་རེད་ཟེར་གསུང་གི་ཡོད། ད་ཡིན་ན་ཡང་ད་ལྟ་གང་ཅི་ཞིག་ལས་ཀྱི་འདུག་བཀའ་འགྱུར་གྱི་ཁྲོད་ནང་ལ། བཀའ་འགྱུར་མ་རེད། བསྟན་བཅོས་ཀྱི་ཁྲོད་ནང་དུ་མདོ་ཕྱོགས་ཀྱི་འགྲེལ་བ་དབྱིག་གཉེན་གྱིས་བརྩམས་པ་ཞིག་དང་། ཨ་ནི་ད་ལྟ་འགྱུར་བྱང་མེད་པ། སུས་བརྩམས་ཡིན་མིན་གྱི་འདི་གི་ད་སྲིད་པ་མི་སྲིད་མེད་བཞིན་དུ་མདོ་ཕྱོགས་ཀྱི་འགྲེལ་བ་ཅིག་ཡོད་ཟེར། དེའི་ནང་དུ་ད་མདོ་འདི་ཨ་ནི་འཕགས་པ་ཐོགས་མེད་ཀྱིས་བརྩམས་པ་རེད་ཟེར། ད་དེ་འདྲ་ཞིག་དཔྱད་པ་བྱེད་ཚུལ་ཞིག་རེད། ད་དེ་ཚོ་སྐོར་དེ་ད་ཞིབ་ཚགས་པོ་ཞུ་མ་དགོས་པ་ཞིག་བྱས་ཙང་དེ་འདྲ་ཞིག་རེད་ཤག་ཨ་ནི་ད་ལྟ་བྱམས་ཆོས་ལྔ་འཇོག་འོང་དུས་སྐབས་སུ་ད་རྒྱ་ཆེའི་ནང་བསྟན་གྱི་ཁྲོད་ནས་དེ་འདྲའི་འཇོག་འཇོག་བྱས། ད་བོད་བརྒྱུད་ནང་བསྟན་གྱི་ཁྲོད་ནས་ཡང་ད་བྱམས་ཆོས་སྡེ་ལྔ་ཕར་འཇོག་པའི་རྒྱུ་མཚན་འདྲ་བོ་ཅིག་ཞིག་ཕར་སོང་འོང་དུས་སྐབས་སུ། ནི་རྒྱུད་བླ་མ་དང་མངོན་རྟོགས་རྒྱན། ཨ་ནི་མདོ་སྡེ་རྒྱན་གསུམ་གྱི་མདོ་སོ་སོ་ཡི་དགོངས་པ་འགྲེལ་བ་རེད་ཟེར། རྒྱུད་བླ་མ་འདྲ་བོ་ཅིག་ཡིན་ན་བཟང་སྤྱོད་དབང་ཕྱུག་རྒྱལ་པོ་ཞེས་པའི་མདོ། མངོན་རྟོགས་རྒྱན་འདྲ་བོ་ཡིན་ན་རྒྱས་འབྲིང་བསྡུས་གསུམ། ཨ་ནི་མདོ་སྡེ་རྒྱན་ཡིན་ན་མདོ་སྡེ་ས་བཅུ་པ་མ་རེད། འོ་ད་དེ་འདྲའི་གི་ཅིག་དགོངས་པ་འགྲེལ་བ་སོང་ཙང་མདོ་སོ་སོ་བ་དང་། ཨ་ནི་དབུས་མཐའ་རྣམ་འབྱེད་དང་ཆོས་ཉིད་རྣམ་འབྱེད་གཉིས་ཀས་ཨ་ནི་མདོ་ཡི་དོན་ཐུན་མོང་དུ་གཏན་ལ་ཕབ་པ་རེད། སྤྱི་ཡོངས་ཀྱི་མདོ་འདི་རེད་ཟེར་ན་ཅིག་མདོ་ཆ་ཚང་གི་དོན་དེ་སྤྱི་ཡོངས་ཀྱི་དོན་གཏན་ལ་ཕབ་པ་སོང་ཙང་། ཨ་ནི་བྱམས་ཆོས་སྡེ་ལྔ་འཇོག་ཟེར་ན་གསུང་སྟངས་གཅིག་ཡོད་ས་རེད། ད་དེ་འདྲའི་གཅིག་བྱས། ཡང་གསུང་སྟངས་གཅིག་ལ། མངོན་རྟོགས་རྒྱན་བྱས། ཨ་ནི་མདོ་སྡེ་རྒྱན། དབུས་མཐའ་རྣམ་འབྱེད་གསུམ་གྱི་གཙོ་བོ་ལུས་ལྟ་བུའི་བསྟན་བཅོས་རེད། ཨ་ནི་དེ་ནི་མར་རྒྱུད་བླ་མ་དང་ཆོས་ཉིད་རྣམ་འབྱེད་དེ་ནི་མར་འཕྲོས་པ་ཡན་ལག་ལྟ་བུའི་བསྟན་བཅོས་རེད། ད་དེ་འདྲའི་ཅིག་གསུང་ཚུལ་ཅིག་ཡོད་ས་རེད། ད་བྱས་ཙང་ཡང་སྡེ་སྣོད་གསུམ་གཏན་ལ་མ་ཕབ་དབང་དུ་བྱས་ནས་ཡང་དེ་འདྲའི་འཇོག་ཚུལ་ཅིག་བྱས། ད་དེ་འདྲའི་ཅིག་རེད་ད། བྱས་ཙང་ད་རྒྱུད་བླ་མ་དེ་བྱམས་ཆོས་ལྔ་ཡི་ཁོངས་གཏོགས་ལ་འཇོག་སྟངས་དེ་འདྲའི་མི་འདྲ་བ་མང་པོ་ཡོད་པའི་ཐོག་ནས། ད་ང་རང་ཚོ་གིས་ད་བྱམས་ཆོས་སྡེ་ལྔ་འཇོག་པའི་སྐབས་སུ་ཨ་ནི་མངོན་རྟོགས་རྒྱན། མདོ་སྡེ་རྒྱན། དབུས་མཐའ་རྣམ་འབྱེད། ཆོས་ཉིད་རྣམ་འབྱེད། ཨ་ནི་རྒྱུད་བླ་མ་ཟེར་ད་འདུག་སེ་མ་གང་གང་གི་ད་དེ་ད་ནམ་རྒྱུན་ང་ཚོ་བོད་བརྒྱུད་ནང་བསྟན་ལ་དར་བསྡད་པ་རེད། ད་དེའི་ནང་དུ་ད་ནམ་རྒྱུན་རྙོག་གླེང་ཅིག་ལ་ད་ ག་རེ་གནང་གི་འདུག་གནང་གི་ཡོད་ཟེར་ན། རྗེ་ཡབ་སྲས་དང་ཁོང་རྣམ་པ་ཚོ་གིས་རྒྱུད་བླ་མ་དེ་རྗེ་བཙུན་ཞང་ཞུང་གིས་བརྩམས་པ་ཡིན་པ་དེ་དོགས་པ་ཙམ་ཡང་གནང་གི་ཡོད་མ་རེད། དོགས་པ་ཙམ་ཡང་གནང་གི་ཡོད་མ་རེད། མ་ཟད་ལ་ད་གསེར་ཕྲེང་གི་སྐབས་སུ་ཨ་ནི་རྒྱ་འགྲེལ་རེད་ཟེར་ཡོངས་སུ་གྲགས་པ་ད་རྒྱ་འགྲེལ་ཉེར་གཅིག་དང་དེ་ཚོ་དང་། ཨ་ནི་ལྷག་པར་དུ་ཉེར་གཅིག་རྣམ་འགྲེལ་དང་དེ་ཚོ་དེ། ད་རྒྱ་གར་དཔེར་ན་འཕགས་པ་ཇོ་བོས་བཙུན་པ་ཇོ་བོས་བརྩམས་པ་རེད་ཟེར་དེ་ཚོ་ཆ་ཚང་ལ་དཔྱད་པ་མཛད་ཡོད་རེད། དཔྱད་པ་མཛད་ཡོད་རེད་དེ། ཡིན་ནའང་རྒྱུད་བླ་མ་དེ་རྗེ་བཙུན་ཞང་ཞུང་གིས་བརྩམས་པ་ཡིན་པའི་ཐེ་ཚོམ་ཙམ་ཡང་མེད་པ་རེད། ཐེ་ཚོམ་ཙམ་ཡང་མེད་པ། ཨ་ནི་ཡིན་ཤག་ཤག་གི་ཐོག་ནས་ད་དྲངས་གནང་མཛད་ཀྱི་ཡོད་རེད། ད་གལ་སྲིད་རྒྱུད་བླ་མ་དེ་རྗེ་བཙུན་ཞང་ཞུང་གིས་བརྩམས་པ་མེད་པ་འདྲ་བོ་ཞིག་ཡིན་པ་ཡིན་ན། འདི་གི་དོགས་པའི་གནས་འདྲ་བོ་ཞིག་ཡོད་པ་ཡིན་ན། རྗེ་ཡབ་སྲས་དང་ཁོང་རྣམ་པ་གིས་ཅིག་དཔྱད་པ་བྱེད་དགོས་པ་ཞིག་རེད་དེ། ད་བྱས་ཡོད་མ་རེད། ཡིན་པ་སོང་ཙང་ད་ང་རང་ཚོ་ཞེ་དྲག་འདྲ་བོ་བྱས་པ་ཡིན་ན། ད་ཐམས་ཅད་རྗེ་རིན་པོ་ཆེ་རྗེས་འཇུག་རྐྱང་རྐྱང་སོང་ཙང་ད་ཕལ་ཆེར་འདི་འོས་མེད་ཡིན་པ་བྱས། ད་སྤྱིར་བཏང་གི་འདི་ཞིག་རེད། ད་ཡིན་ན་ཡང་ཤེས་དགོས་པ་ཅིག་ལ་ག་རེ་ཡོད་རེད་ཟེར་ན། ད་དེང་རབས་ཀྱི་ཉམས་ཞིབ་པ་རྣམས་ཀྱིས་ཉམས་ཞིབ་གནང་ནས་གསུངས་གནང་ཞིག་ད་སྤྱིར་བཏང་གི་འདི་དཔྱད་པ་འདི་ད་ཕལ་ཆེར་1950ཟེར་བ་ལས་བྱུང་ཡིན་ཟེར། 1950ཟེར་ན་ནི་ཇོན་སི་ཊོན་ལབ་ཅིག་དབྱིན་ཇི་གི་ད་ནམ་རྒྱུན་ཅིག་འདི་ཡིག་ཆ་གི་ཁྲོད་ལ་དཔྱད་པ་བྱེད་ཐུབ་མཁན་ཅིག་རེད་ཤག་ཁོང་གིས་ཨ་ནི་དེབ་དང་དེ་ཚོ་ནང་ལ་ད་ལེགས་སྦྱར་གྱི་མ་དཔེ་དེ་ཚོ་བཤད་ཡོང་གི་འདུག་ཨ་ནི་འདི་མ་གསུངས་བྱས། རྗེ་བཙུན་ཞང་ཞུང་གིས་བརྩམས་པ་ཡིན་མིན་གྱི་ད་དོགས་པ་འདྲ་བོ་ཅིག་ཟེར་ན། ད་དོགས་གཞི་འདྲ་བོ་ཅིག་བཏང་བྱས། ཨ་ནི་འདི་མ་ད་ཆུང་ཆུང་འདྲ་བོ་ཅིག་ཡིན་པ་དང་། ད་ཡང་ད་དེང་རབས་ཀྱི་ཉམས་ཞིབ་པ་དེ་ཚོ་ད་ཅིག་རྒྱུ་མཚན་འདྲ་བོ་བཀོད་སྟངས་འདྲ་བོ་བྱས་པ་ཡིན་ན་ག་འདྲ་འདྲ་བོ་ཅིག་བཀོད་ཀྱི་ཡོད་ཟེར་ན། གཅིག་འདི་འདི་བཀོད་ཀྱི་ཡོད། འཕགས་པ་གྲོལ་སྡེ་དང་ཨ་ནི་བཙུན་མ་རྣམ་གྲོལ་སྡེ། སློབ་དཔོན་སེང་གེ་བཟང་པོ་ལ་སོགས་པ་གིས་ཨ་ནི་དཔེར་ན་ད་མངོན་རྟོགས་རྒྱན་གྱི་འགྲེལ་བ་རྒྱག་ཡོད་པའི་སྐབས་སུ། རིགས་ཀྱི་རྣམ་གཞག་བཤད་ཡོང་བའི་སྐབས་སུ། ཨ་ནི་ད་ལྟ་བྱམས་ཆོས་ལྔ་གི་ནང་ནས་རྒྱུད་བླ་མའི་དེ་ཁུངས་སུ་བཅད་དྲངས་མི་འདུག་ཟེར། ད་དངོས་གནས་བྱས་པ་ཡིན་ན་དྲངས་དགོས་ཡ་འདུག་ཟེར། ག་ཅི་ཟེར་ན་རིགས་ཀྱི་རྣམ་གཞག་གསལ་ཤོས་བསྟན་བཞག་རྒྱུ་དེ་ད་ལྟ་རྒྱུད་བླ་མའི་ཁམས་བདེ་བར་གཤེགས་པའི་སྙིང་པོ་བསྟན་བཞག་རྒྱུ་དེ་རྒྱུད་བླ་མའི་དེ་ཆགས། རྒྱུད་བླ་མ་དེ་ཆགས་ཡོད་ར། དེ་འདྲ་གི་སོང་ཙང་། དེ་འདྲ་གི་སོང་ཙང་དྲངས་དགོས་པ་ལས་དྲངས་མི་འདུག་འདི་གཅིག་བྱས། ཨ་ནི་རྒྱུ་མཚན་གཉིས་པ་ཞིག་ལ་ག་རེ་གསུངས་ཡོད་ཟེར་ན། ལེགས་སྦྱར་གྱི་མ་དཔེ། ད་ལྟ་ལེགས་སྦྱར་གྱི་རྒྱུད་བླ་མའི་ལེགས་སྦྱར་གྱི་མ་དཔེ་ཐོབ་ཡོད་ར། ལེགས་སྦྱར་གྱི་མ་དཔེ་དེའི་ནང་དུ་ཨ་ནི་མཛད་པ་པོ་གསལ་པོ་མི་འདུག་མཛད་པ་པོ་ད་ཐ་མ་ཐ་མ་དེ་ལ་ཨ་ནི་དེའི་བརྩམས་པ་རྫོགས་སོ་ཟེར་མཛད་བྱང་ལ་ཡོད་ར། མ་སོང་མཛད་བྱང་ལ་ཡོད་དེའི་ནང་དུ་ཨ་ནི་རྗེ་བཙུན་ཞང་ཞུང་གིས་བརྩམས་པ་ཡིན་པའི་གསལ་པོ་མི་འདུག་བྱས་ཙང་ད། དཀོན་མཆོག་ད་རྒྱ་ནག་གི་འགྱུར་ཡང་དེ་འདྲ་གི་རྒྱུད་བླ་མ་གི་འགྱུར་བསྒྱུར་ཡོད་དེ། དེའི་ནང་དུ་ཡང་མཛད་བྱང་གསལ་པོ་མི་འདུག་འོ་ད་དེ་འདྲ་གཅིག་བྱས། ཨ་ནི་རྒྱུ་མཚན་གསུམ་པ་འདྲ་བོ་ཅིག་ག་རེ་བཤད་ཀྱི་ཡོད་ཟེར་ན། རྒྱུད་བླ་མའི་རྩ་བ་དེ་རྒྱུད་བླ་མཐོང་འགྲེལ་ལས་བཏོན་པ་རེད་མ་གཏོགས། ཨ་ནི་ཁོ་རང་རྒྱུད་བླ་མའི་རྩ་རྐྱང་གི་གཞུང་ཞིག་ཡོད་ར། རྩ་རྐྱང་གི་གཞུང་དེ་དེང་སང་རྙེད་ཡ་མི་འདུག་འོ་ད་རྒྱུ་མཚན་གསུམ་པ་འདྲ་བོ་དེ་བྱས། ད་རྒྱུ་མཚན་བཞི་པ་འདྲ་བོ་ད་མདོ་སྡེ་རྒྱན་དང་ད་འདི་ད་རྒྱུ་མཚན་དེ་འདྲ་འདྲ་བོ་ཅིག་རེད་ཤག་མདོ་སྡེ་རྒྱན་དང་བརྗོད་བྱ་སྟོན་ཚུལ་ཡི་སྒོ་ནས་ཁྱད་པར་འདུག་བརྗོད་བྱ་སྟོན་ཚུལ་ཡི་སྒོ་ནས་ཁྱད་པར་ཡོད་པ་སོང་ཙང་ཨ་ནི་རྒྱུད་བླ་མ་དེ་རྗེ་བཙུན་ཞང་ཞུང་གིས་བརྩམས་པ་ཡིན་མི་འདུག་ཟེར་གཅིག་བྱས། ད་ཆོས་དབྱིངས་གཉིས་མེད་ད་དེ་བརྗོད་པའི་སྐབས་སུ་ད་རྒྱ་ནག་གི་བསྟན་བཅོས་ཤིག་ཟེར། དེའི་ནང་དུ་ནི་སློབ་དཔོན་ས་ར་མ་དེའང་སློབ་དཔོན་ཀླུ་སྒྲུབ་སྙིང་པོ་གིས་མཛད་བཞག་པའི་རེད་ཤག་ཟེར། འོ་ད་དེ་འདྲ་ཞིག་གསུངས་འདུག་ད་དེ་འདྲ་ཞིག་གསུངས་པའི་ནང་ནས་ད་རྒྱུ་མཚན་དེ་ཚོ་ད་བམ་གྱི་མ་རེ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 ་རོ་ཅིག་ངས་རྩོམ་ཆོས་ནང་ད་རོགས་སུ་བཀོད་བྱས། ད་དེ་ཚོ་དེ་དམིགས་བསལ་ཁ་ཐུག་ཞུ་མ་དགོས་པ་བྱས། ད་ངེད་ཀྱི་བསམ་ཚུལ་རོ་ཞུ་བ་ཡིན་ན། ད་ད་ལྟ་འཕགས་པ་གྲོལ་སྡེ་དང་བཙུན་པ་རྣམ་གྲོལ་སྡེ་དང་ནས། དེ་བཞིན་དུ་སློབ་དཔོན་སེང་གེ་བཟང་པོ་ལ་སོགས་པའི་རྒྱུད་བླ་མའི་ཁུངས་དེ་དེ་ཙམ་མ་དྲངས་པ་དེ་རྒྱུ་མཚན་འདྲ་བོ་གཙོ་བོ་གཅིག་ག་རེ་ཡིན་ས་ཟེར་ན། ང་རང་གི་བསམ་ཚུལ་ལ་ཡང་ང་རང་གི་བསམ་ཚུལ་ནང་ལ་ད་ལྟ་རྒྱུད་བླ་མ་དེ་གཙོ་བོ་སྔགས་ཀྱི་གཞུང་དང་ཏོག་ཙམ་འབྲེལ་ཆེན་པོ་ཡོད་པ་འདྲ་ཞིག་རེད་བ། ད་སྔགས་ཀྱི་གཞུང་དང་དེ་ཚོ་འབྲེལ་ཆེན་པོ་ཡོད་པ་དེ་དཔེར་ན་རྣམ་ཀུན་མཆོག་ལྡན་གྱི་སྟོང་ཉིད་གསུངས་ཡང་ན། དེ་བཞིན་དུ་ད་རྒྱུད་བླ་མའི་ཁོ་རང་གི་མཚན་ནང་ལ་ཅིག་ཐོན་ཡོང་དགོས་ར། ནི་ག་ས་ཨུ་ཏ་ར་ཏན་ཏྲ་ར། ཨུ་ཏ་ར་ཏན་ཏྲ་ལབ་ཡང་དེ་ནམ་རྒྱུན་ང་ཚོ་ཏན་ཏྲ་ཟེར་དེ་ད་ལྟ་དེ་རྒྱུད་བླ་ད་དེ་དང་དེ་ཚོ་གི་ནང་དུ་རྒྱུད་ཟེར་ནས་འབྲེལ་འབྲེལ་ཡོད་རེད་དེ། ཡིན་ནའང་ནམ་རྒྱུན་ཏན་ཏྲ་ཟེར་དེ་སྔགས་ལ་གོ་ཡ་གཅིག་ཡོད་ར། འོ་ད་དེ་འདྲ་གི་ཆ་ནས་ད་ཕལ་ཆེར་འཕགས་པ་གྲོལ་སྡེ་དང་ཨ་ནི་བཙུན་པ་རྣམ་གྲོལ་སྡེ་དང་སློབ་དཔོན་སེང་གེ་བཟང་པོ་རྣམས་ཀྱིས་གཙོ་བོ་དེ་འདྲ་བའི་གཞུང་དེ་ནི་ཕར་ཕྱིན་ཐེག་པའི་གཙོ་བོ་ལུགས་གཙོ་བོ་ཞིག་ནས་ནི་བྲིས་ཀྱི་མངོན་རྟོགས་རྒྱན་ལ་སོགས་པ་དེ་ཕར་ཕྱིན་ཐེག་པའི་ལུགས་གཙོ་བོ་ཞིག་ལ་ཞིག་ནས་བྲིས་ཀྱི་ཡོད་པ་སོང་ཙང་། དེའི་ཆ་ནས་ནི་ཕལ་ཆེར་ཁུངས་མ་དྲངས་པ་མིན་འགྲོ་ཟེར། ད་དེ་ང་རང་གི་བསམ་ཚུལ་ཙམ་ཞིག་ཡིན། ད་དེ་གས་ད་ཁྱེད་རང་གི་མདོ་སྔགས་ཐ་སྙད་ཀྱི་གཞུང་འདོན་ཡ་དེ་ཚོ་དེ་བ་ལ་མ་ཁྱེད་རང་གི་ནས་འོང་གི་ར། ད་ནི་ད་ལྟ་ལེགས་སྦྱར་གྱི་ད་ལྟ་མ་དཔེ་ཞིག་ཡོད་ར། མ་དཔེ་དེ་གི་ནང་དུ་འགྱུར་བྱང་གསལ་པོ་མི་འདུག་མཛད་བྱང་གསལ་པོ་མི་འདུག་མཛད་བྱང་གསལ་པོ་མི་འདུག་གསུང་ཡ་ཞིག་ཡོད་ར། མཛད་བྱང་གསུང་ཡ་གསལ་པོ་མི་འདུག་གསུང་ཡ་དེ་ཡང་དཔྱད་པ་བྱེད་དགོས་ཡ་ཞིག་རེད་ཤག་ག་རེ་ཟེར་ན། ད་ལྟ་རྒྱུད་བླ་མའི་ལེགས་སྦྱར་གྱི་མ་དཔེ་དེ་མ་དཔེ་མི་འདྲ་བ་གསུམ་རྙེད་པ་ཁོ་རང་ཚོ་དཔྱད་པ་བྱེད་ཡོང་བའི་སྐབས་སུ། མ་དཔེ་དང་པོ་དེ་ཨ་ནི་མ་དཔེ་ཞིབ་འཇུག་པ་ད་དེ་འདི་ལེགས་སྦྱར་གྱི་མ་དཔེ་དེ་ག་བ་ནས་རེད་ཟེར་ན། དུས་རབས་མ་དཔེ་དང་པོ་རྙེད་བཞིན་པའི་དེ་ཡིན་ས་རེད། དུས་རབས་10པ་ཡས་མས་ཙམ་ལ་ནི་བྱུང་བཞིན་པའི་མ་དཔེ་ཞིག་ཡིན་པ་བྱས། དེ་ཡང་ནི་ག་རེ་ཟེར་ན་རྒྱ་གར་གྱི་བང་གལ་ནི་བང་གལ་གྱི་མཁས་པ་ནི་གཅིག་གིས་1930ལོ་ལ་ནི་ག་རེ། ཨོ་ད་ལྟ། ངོར་དགོན་པ་ནས་རྙེད་ཟེར། ངོར་དགོན་ནས་རོ། ངོར་དགོན་པ་ནས་རྙེད་བྱས། ད་འདི་མ་དཔེ་དེ་ཕོ་བྲང་པོ་ཏ་ལ་ནང་དུ་ཨ་ནི་ཉར་ཚགས་གནང་ཡོད་རེད་ཟེར། རྒྱ་གར་གྱི་མ་དཔེ་ལེགས་སྦྱར་གྱི་མ་དཔེ་དེ་ལ་ཡོད་ད། འོ་ད་འདི་བྱས། ད་མ་དཔེ་གཉིས་པ་ཞིག་རྙེད་ཡོད་ཟེར། ད་འདི་བྱས། མ་དཔེ་གཉིས་པ་ཞིག་རྙེད་ཡོང་སྐབས་སུ་དེ་བྱ་རྒོད་དགོན་པ་ནས་རྙེད་ཡོད་ཟེར་རོ། ད་བྱས་ཙང་འདི་ཡང་དུས་རབས་12པ་ཙམ་དུ་བྱུང་ཡོད་པའི་གཅིག་བྱས། ད་མ་དཔེ་གསུམ་པ་ཞིག་རྙེད་ཟེར། ད་འདི་མ་དཔེ་གསུམ་པ་དེ་ཡང་བྱ་རྒོད་དགོན་པ་ནས་རྙེད་བྱས། ད་འདི་ད་ལྟའི་ཆ་ལ་ག་པར་ཡོད་ཟེར་ན། ཨ་ནི་བོད་ནང་དུ་ཨ་ནི་བོད་ལྗོངས་ག་ས་བོད་ལྗོངས་རྟེན་རྫས་བཤམས་མཛོད་ཁང་ཟེར་ཞིག་འདུག་འདི་གི་ནང་དུ་ལེགས་སྦྱར་གྱི་མ་དཔེ་ཡོད་རེད་ཟེར་ཅིག་ལབ་ཡ་ཞིག་འདུག་ད་དེ་འདི་གི་མ་དཔེ་གསུམ་ཡོད་པའི་ནང་ནས་ད་འདི་ཆ་ཚང་ཡོད་བཞག་རྒྱུ་རེད། འོ་འདུག་ཟེར། ད་ལྟ་ད་གིན་གོང་དུ་དཔྱད་པ་ཞིག་བྱས་འདུག་ཇོན་སོན་ནས་ཁོ་རང་གིས་ད་ལྟ་ཚུར་ཕྱོགས་སྒྲིག་ཞིག་བྱས་འདུག་ལེགས་སྦྱར་གྱི་མ་དཔེ་ཅིག་ཕྱོགས་སྒྲིག་ཞིག་བྱས་འདུག་ཞིག་འདུག་དེའི་ནང་དུ་པར་དང་ཆ་ཚང་ཅིག་བྲིས་ཞིག་འདུག་ད་བྱས་ན་དེ་འདྲ་ཞིག་བྲིས་ཡོང་དུས་སྐབས་སུ་མ་དཔེ་དེ་ཚོ་གསུམ་གྱི་ནང་ནས་མ་དཔེ་གསུམ་ཀ་ཆ་ལག་ཚང་བ་ཅིག་ཡོད་མི་འདུག་མ་དཔེ་གསུམ་ཀ་ཆ་ལག་ཚང་བ་ཅིག་མེད་པ་བྱས། ཆ་ལག་ཚང་བ་ཅིག་མེད་ཡོང་དུས་སྐབས་སུ་ད་ཁོང་གིས་ཚུར་ལེགས་སྦྱར་གྱི་ཚུར་བྲིས་ཡོང་དུས་སྐབས་སུ་མ་དཔེ་དང་པོ་གཉིས་གཞིར་བཞག་མ་དཔེ་དང་པོ་གཉིས་ད་ཏོག་ཙམ་ལྷག་མ་གཏོགས་སོང་ཙང་མ་དཔེ་དང་པོ་གཉིས་དེ་གཞིར་བྱས་ནས་ནི་ལེགས་སྦྱར་གྱི་མ་དཔེ་ཅིག་ཚུར་ཕྱོགས་སྒྲིག་གནང་བ་ཡིན་ཟེར། ཕྱོགས་སྒྲིག་གནང་ཡོང་དུས་སྐབས་སུ། བྱས་ཙང་ད་མ་དཔེ་ཁོ་རང་ད་དུས་ཀྱི་དབང་གིས་ཉམས་ཆག་བྱུང་བའི་རྐྱེན་གྱིས་འདི་ལ་ད་བོད་ཀྱི་ད་དུས་ཀྱི་དབང་གིས་ཉམས་ཆག་ཡི་གེ་གསལ་པོ་མེད་པ་དང་། ད་དེ་བྱས་ཡོང་དུས་སྐབས་སུ་ཁོང་གིས་ཕར་ཕྱོགས་སྒྲིག་གནང་ཡོང་དུས་སྐབས་སུ་ཁོ་རང་ག་རེ་གནང་ཟེར། སྐར་མ་2ལ་བསྡུས་བཞག་ན། ཕྱོགས་སྒྲིག་གནང་ཡོང་དུས་ཁོ་རང་ག་རེ་གནང་ཟེར་ན། ཨ་ནི་ཁོ་ཚོ་འདུག་ཕར་ཚུར་ཕྱོགས་སྒྲིག་བྱེད་བཞིན་འདུག་ཅེས་དང་། ད་དེའི་ནང་ད་ཕྱི་ནང་གི་ད་ཁོང་དེ་ཚོ་དམིགས་བསལ་གྲངས་མང་པོ་བྱས་གནས་ཀྱི་ལྟ་བའི་ད་ལྟ་དེ་ཚོ་ད་དེ་གསུང་ཆོས་ནང་ལ་གསལ་བ་སོང་ཙང་རེད། ད་རྒྱུད་བླ་མ་དེ་ཆེད་དུ་བྱ་བའི་གདུལ་བྱ་གང་གི་ཆེད་དུ་གསུངས་པ་རེད་ཟེར། ད་ང་ཚོ་ནམ་རྒྱུན་འཕགས་པ་ཐོགས་མེད་ཀྱི་ཆེད་དུ་གསུངས་པ་རེད་ཟེར། དེའི་སྐོར་ལ་ནི་དཔྱད་པ་མི་འདྲ་བ་མང་པོ་ཡོད་ལ། བཀའ་བསྡུ་མཛད་པའི་རྗེས་སུ་མཛད་པ་རེད་དམ། ཨ་ནི་དེ་ཚོ་དེ་རིང་མི་སེམས་མ་གོ་བ་བྱས། ད་རྒྱུད་བླ་མའི་མཚན་གྱི་དོན་སྐོར་ཞུ་བ་ཡིན་ན། མཚན་དོན་སྐོར་དེ་ལ་ཨ་ནི་ད་ལྟ་ཀུན་སྤྱོད་ཀྱི་རིགས་རྣམ་པར་དབྱེ་བའི་བསྟན་བཅོས་གསུང་གི་འདུག་ད་ལྟ་ཀུན་སྤྱོད་ཀྱི་རིགས་རྣམ་པར་དབྱེ་བའི་བསྟན་བཅོས་ཟེར་ཏེ་ནི་ད་ལྟ་ཕལ་ཆེར་རྒྱུད་བླ་མའི་མཚན་ནང་དེ་འདྲ་ཅིག་ཡོད་ཡོད་ས་རེད། ག་རེ་ཟེར་ན་སྐབས་རེ་རེ་རྫོགས་འོང་དུས་སྐབས་སུ་ཀུན་སྤྱོད་ཀྱི་རིགས་རྣམ་པར་དབྱེ་བ་ཟེར་ཅིག་བསྟན་འོང་ད། འདི་གཅིག་བྱས། ད་འདི་མ་དམིགས་བསལ་མང་པོ་བྱེད་རོགས། ད་རྒྱུད་བླ་མའི་བཤད་བྱ་རྩ་བའི་མདོ་དེ་བྱས་ནས་ཕྱི་ནང་གི་ཞལ་གྲངས་མི་འདྲ་བ་མང་པོ་ཡོད་པ། ད་སོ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 ་བཀོད་བྱས། འདི་ནང་ལ་བཀོད་བྱས། ཨ་ནི་ད་ཆ་ཚང་གཅིག་བཀོད་ཐུབ་མ་ཟེར། ད་འདི་ནང་ལ་ད་ངའི་བསམ་ཚུལ་རེ་བྱས་པ་ཡིན་ན་གཙོ་བོ་ཟོང་གི་དབང་ཕྱུག་རྒྱལ་པོ་བཞི་པའི་མདོ་རང་བཤད་བྱ་རྩ་བའི་མདོ་བཞག་པ་ཟེར། ག་རེ་ཟེར་ན་འདི་གི་ནི་རྒྱུད་བླ་མའི་བརྗོད་བྱ་གཙོ་བོ་མདོ་ཆེན་གཉིས་བདུན་ལྟ་བུ་ཞིག་རེད། འོ་ད་དེ་ཚོ་ཆ་ཚང་ཕར་བྲིས་ཀྱི་ཡོད་པ། ད་འདི་བྱས། ད་འདི་ནི་རྒྱུད་བླ་མའི་གྲུབ་མཐའ་གང་གི་རིགས་སུ་བཞེད་པ་རེད་ཟེར་ན། རྗེ་ཡབ་སྲས་རྣམས་ཀྱི་ད་ལྟ་ཐལ་འགྱུར་བའི་གཞུང་ཡིན་པ་དེ་རྩོད་མེད་རོ། ཐལ་འགྱུར་བའི་གཞུང་བྱས། ད་འདིའི་ནང་ནས་ངའི་བསམ་ཚུལ་འདྲ་བོ་ཅིག་ཞུ་བ་ཡིན་ན། ད་ལྟ་རྒྱུད་བླ་མ་ནི་སྔགས་ཀྱི་འགྲེལ་བ་ཤུགས་ཆེན་པོ་ཡོད་ས་རེད། ག་རེ་ཟེར་ན་ད་ལྟ་འདི་གི་ནང་དུ་འདི་ལ་བསལ་བྱ་ཅི་ཡང་མེད། གཞག་པར་བྱ་བ་ཅུང་ཟད་མེད། ཡང་དག་ཉིད་ལ་ཡང་དག་དང་། ཡང་དག་སྟོང་ཉིད་རྣམ་པར་གྲོལ་ཞེས་པའི་གཞུང་ཞིག་ཡོད་ར། དེ་ཨ་ནི་མངོན་རྟོགས་རྒྱན་གྱི་སྐབས་སུ་ཡང་ཐོན་གྱི་ཡོད་ར། མངོན་རྟོགས་རྒྱན་གྱི་སྐབས་སུ་ཡང་ཐོན་ཏེ། དེ་འདི་ད་གསུང་པ་པོ་གཅིག་གིས་གསུངས་པ་དེ་ཨ་ནི་མི་མཐུན་པའི་སྐྱོན་ག་རེ་ཡོད་རེད་ཟེར་ན། ད་གོང་ས་མཆོག་གིས་འདི་འདྲའི་བཀའ་སློབ་ཅིག་གི་ནང་དུ་ཨ་ནི་ཕལ་ཆེར་འདི་འདྲ་ཞིག་འདུག་ག་ས། ཨ་ནི་མངོན་རྟོགས་རྒྱན་གྱི་སྐབས་སུ་དེ་ཡུལ་གྱི་འོད་གསལ་བསྟན་པ་རེད། ཨ་ནི་རྒྱུད་བླ་མའི་སྐབས་སུ་དེ་ཡུལ་ཅན་གྱི་འོད་གསལ་བསྟན་པ་སོང་ཙང་། ཨ་ནི་དེ་ལྟ་བ་དེ་ལ་བསྡུས་པའི་སྐྱོན་ཡོང་གི་མ་རེད། འདི་གི་གསུང་ཚུལ་གཅིག་འདུག་དེ་དང་ད་ཏེས་འདི་འདི་ཡིན་ས་རེད། ཨ་ནི་སྐྱབས་གསུམ་སྐོར་དེ་དག་དམིགས་བསལ་ཞུ་ཅིག་ཞུ་མ་དགོས་པ་བྱས། ནམ་རྒྱུན་ཡོངས་གྲགས་ནང་བཞིན་རེད། ད་ཡིན་ན་ཡང་ད་འདི་གི་ནང་དུ་དོགས་པ་འདྲ་བོ་ཞིག་གཅིག་ཞུ་ཡས་ཀྱི་ག་རེ་ཞུ་བྱས་ཟེར་ན། ད་ལྟ་བརྒྱུད་སྐྱབས་དང་དྲི་སྐྱབས་ཟེར་དེ་ལ་ཡང་བོད་ནས་ཡིན་ན་ནི་དེ་ལ་ཁུངས་མི་འདུག་ར། སྐྱབས་གཉིས་ཡོད། བརྒྱུད་སྐྱབས་དང་དྲི་སྐྱབས་གཉིས་སུ་བཞག་པ་དེ་ལ་ཁུངས་མི་འདུག་ཟེར་གསུངས་བཞག་ཡོད། གསུངས་བཞག་ཡོད། ད་ལྟ་རྒྱུད་བླ་དར་རྒྱས་ནང་ལ་བརྒྱུད་སྐྱབས་དང་དྲི་སྐྱབས་གཉིས་ཀས་དེ་ཡང་ཤིང་རྟ་དྲག་ཤུལ་ཅན་གྱིས་ཞུས་པའི་མདོ་དེ་ཨ་མ་མདོ་ཚན་སོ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 ་བཅད་ནས་ཨ་ནི་བ་ཅིག་གསུངས་བཞག་ཡོད་ཅིག་ཡོད། དེ་དང་དེ་འདྲའི་གསུངས་ཡོད། ད་ད་དེ་ནས་ཅིག་སུ་ཞིག་དྲི་བ་བཏང་མཁན་རྣམས་ཀྱིས་ཁ་གསལ་པོ་ཅིག་བཏང་རོགས་གནང་། རིང་པོ་ཞེ་པོ་དེ་འདྲ་བཏང་ན་ཡང་དེ་དེ་བྱེད་ཀྱི་རེད། ཁ་ས་མ་ངེས་པའི་བཟོ་འདྲ་བྱེད་ཀྱི་འདུག་ཨ། བ་དེ་ཁ་ཐུག་གི་དྲི་བ་ཞིག་ཡིན། ད་ལྟ་རིན་པོ་ཆེ་དེ་འདི་ལ་བསལ་བྱ་ཅི་ཡང་མེད། གཞག་པར་བྱ་བ་ཅུང་ཟད་མེད་ཟེར་ཏེ། ཨ་ནི་མངོན་རྟོགས་རྒྱན་ནས་བྱུང་བ་རེད། རྒྱུད་བླ་མ་ནས་བྱུང་བ་རེད། ད་དེ་གཉིས་དེ་གཞུང་སྔ་ཕྱི་ག་རེ་ཟེར། གཞུང་གཉིས་ཀ་ནས་བྱུང་བ་ཡིན་ཙང་མི་མཐུན་པའི་མིང་དེ་ལ་ད་དེ་ད་སྐྱབས་མགོན་རིན་པོ་ཆེ་བཀའ་སློབ་གསུངས་སུ། བཀའ་སློབ་ཅིག་ནང་ང་ཚོ་མི་མཐུན་མིང་ཅིག་ཏུ་གསོལ་འདུག་ཨ། དེ་བྱས་ཏེ་དེ་ནས་འདི་ལ་བསལ་བྱ་ཅི་ཡང་མེད་ཞེས་པའི་གཞུང་དེ་ནི་ད་ལྟ་མདོ་ཡི་ཁོངས་ཀྱི་ནང་མདོ་ནི་རྒྱུ་ཨ་ནི་ག་རེ་ཟེར། གཤིན་རྗེ་གཤེད་དམར་པོ་རྒྱལ་པོ་ཟེར་ཅིག་ཨ། འོ་དེའི་མདོ་དེའི་ནང་ལ་ཨ་ནི་ཚིག་ཇི་མ་ཇི་བཞིན་པ་དང་མདོ་དེའི་ནང་ཐོས་པ་བཤད། དེ་ནང་བཞིན་ཨ་ནི་མགོན་པོ་ཀླུ་སྒྲུབ་མཛད་པའི་ཨ་ནི་ག་རེ་ཟེར། རྟེན་ཅིང་འབྲེལ་བར་འབྱུང་བའི་སྙིང་པོ་ཚིག་རེ་བ་ཞེས་པ་ཟེར་ཅིག་ར། འོ་དེའི་ནང་ལ་ཡང་ད་ལྟ་དེ་འདི་ལ་བསལ་བྱ་ཅི་ཡང་མེད་ཞེས་པའི་གཞུང་དེ་ཚིག་གཅིག་ཀྱང་མ་ཆད་པ་བྱས། ཨ་ནི་དཔལ་སྟོབས་པོ་ཆེའི་རྒྱུད་ཟེར་དེའི་ནང་ལ་ཡང་ཚིག་རྐང་དང་པོ་གསུམ་དེ་གྲུབ་པ་འདྲ་བོ་བྱས། ཚིག་རྐང་ཐ་མ་དེ་མ་ཤེས། ད་དེ་ཡིན་དུས་དེའི་གཞུང་དེ་ཨ་ནི་རྗེ་བཙུན་བྱམས་པས་བརྩམས་པ་ཡིན། གཞུང་སྔ་ཕྱི་ཡང་རྗེ་བཙུན་བྱམས་པས་གསུངས་པ་དེ་ག་འདྲ་ཆགས་ཡོད་ན་དྲན་གྱི་རེད་བ། ད་དེ་འདྲ་བ་དེ་གི་ནི་ག་རེ་རེད་ཟེར་ན། མངོན་རྟོགས་རྒྱན་གྱིས་གསུངས་པ་དེ་ཡུལ་གྱི་འོད་གསལ་དང་ཨ་ནི། ག་རེ་ཟེར། རྒྱུད་བླ་མ་ནས་གསུངས་པ་དེ་ཡུལ་ཅན་གཙོ་བོ་དངོས་སུ་གསུངས་པ་རེད་ཟེར་བ་དེ་འདྲ་གསུངས་སོང་། དེ་ཡིན་དུས་རྒྱུད་བླ་མ་ནས་ད་ལྟ་དེ་གཙོ་བོ་གསུངས་པ་དེ་ཡུལ་ཅན་གྱི་དངོས་སུ་དེ་བརྡ་ཆད་དུ་ ཆེད་དུ་གཉེར་ནས་གསུངས་པ་སོགས་ལ་ཅི་ལྟར་ཡང་དཔེ་ཆ་གི་རྗེ་བཙུན་བྱམས་མགོན་སངས་རྒྱས་གསུངས་པ་ད་ལྟ་དེ་ཇི་ལྟར་ད་ཁྲིད་དེ་ཚོ་གསུངས་པ་དེ་ཚོ་བཤད་པ་ཤོར་བ་རེད་ཟེར་ཞིག་ད་ཆེད་དུ་གཉེར་ནས་གསུངས་པ་དང་ཡང་བཤད་པ་ཤོར་བ་ཟེར་དེ་ཡང་དེ་གཉིས་ཡང་རྒྱུ་མཚན་ཁ་ཤས་ཁ་ཤས་ར་ཅིག་དེ་གཉིས་དེ་ཡང་མི་འགལ་ཟེར་བ་ཅིག་རེད་འདུག་དེ་ཡིན་དུས་ཡང་དེ་སྐབས་སུ་ཡིད་ཆེས་ཀྱི་འོད་ཟེར་ཅིག་ཡིན་ན་དེའི་དབང་ཕྱུག་གི་ནི། ག་རེ་ཟེར་ལོངས་སྐུ་རིག་འཛིན་གྱི་ཨ་ནི་ང་ཚོ་བློན་ཟེར་ཡིད་ཅན་གྱི་འོད་ཟེར་དེའི་ཞུ་བློན་ཟེར་གྱི་བཤད་ཡོད། འོ་དེ་ཚོ་ཡང་བཀའ་འདི་ཆེད་དུ་ནས་བཤད་དགོས་བཀའ་ཟེར་བ་སོ་རེད། དེ་ཚོ་མ་བཤད་པ་དེ་ཨ་ནི་ག་རེ་ཟེར་རྒྱུ་ལ་དར་ཏེ་རང་ཕར་ཕྱིན་ཐེག་པའི་ལམ་གྱི་བསྐལ་པ་གྲངས་མེད་གསུམ་གྱི་བར་དུ་བགྲོད་ནས་དེའི་རྗེས་སུ་སྔགས་ཀྱི་ལམ་གྱི་སྣོན་པ་ལྟ་བུའི་འཇུག་པའི་སྒྲུབ་པའི་ཚུལ་ནི་གཞན་དུ་ཤེས་པར་བྱའོ་ཟེར་གྱི་ཡོད། རྒྱུ་ལ་དར་ཏེ་རང་ནི་འོ་དེ་ཚོ་དང་ཨ་ནི་རྒྱུ་ལ་དར་ཏེ་ཁོ་རང་རང་གི་ནང་ནས་ཨ་ནི་སངས་རྒྱས་བྱང་སེམས་ས་བཅུ་པའི་སེམས་དཔའི་སྤྱོད་པ་དེ་ཉིད་ཨ་ནི་ངེས་པ་ལྔ་ལྡན་དང་ཡོན་ཏན་ལྔ་ལྡན་ལ་སོགས་པ་རང་གི་རིགས་འདྲ་ཕྱི་མ་དུ་སུ་འགྲོ་བའི་ཟེར་ག་འོ་དེ་ཡིན་དུས་ཨ་ནི་ད་དེ་ཉེར་ལེན་གྱི་འགྲོ་བ་གསུམ་པ་མ་དང་དབང་ཕྱུག་ད་ལྟ་ལེན་དེ་ནང་རྒྱུ་ང་ཚོ་ག་མ་གསུངས་པ་རེད་དོ། འོ་དེ་ཚོ་སྐབས་སུ་མ་གསུངས་པ་དང་ད་ལྟ་ལེན་དེ་སེམས་དཔའི་སྤྱོད་པའི་བྱང་སེམས་ས་བཅུ་པ་དེ་འགྲོ་ཡོད་ན་དེ་ཡང་ཨ་ནི་ག་རེ་རེད་ཟེར་ན་ཡང་རྒྱུ་ལ་དར་ཏེ་ནང་ནས་ཨ་ནི་ག་རེ་རེད་ཟེར་ན། ཨ་ནི་མ་རིག་བག་ཆགས་ཀྱི་ས་ཟག་པ་མེད་པའི་ཡུལ་རིགས་ཀྱི་ཡང་སྤངས་པ་དང་རྗེས་སུ་ཡོང་དུས་ད་དེ་ཚོ་ག་རེ་ཡོང་ག་རེད་ད་ནི་ད་རྣམ་བཤད་དང་ཡིག་ཆ་དེ་ཚོ་ནང་ལ་ཡང་དེ་སྤངས་པ་སོགས་ཡོད་ལ་ཕུང་པོ་དེ་ཕྲ་མོ་གསུངས་པ་ཡོད། དེ་ཚོ་ད་ནི་མི་འགལ་བའི་ལན་ཞུ་ན་མི་ཤེས་ཟེར། ད་ལྟ་ཞུ་ཡས་དེ་རང་རེད། ད་ལྟ་པཎ་ཆེན་གྱི་གསུང་རབ་ལ་བྱས་པ་ཡིན་ན་ནི་ད་ལྟ་རྒྱུད་བླ་མ་དེ་གཙོ་བོ་ཕར་ཕྱིན་ཐེག་པའི་གཞུང་རང་རེད་གསུང་གི་ཡོད་རེད། བདེ་གཤེགས་བཀའ་ཡིད་ཆེས་ལུང་དང་རིགས་པ་ལ་ཟེར་བསྟན་ནས་གསུངས་པའི་སྐབས་སུ་ད་ལྟ། རྒྱུད་བླ་དར་ཐིག་གི་ནང་དུ་དེའི་སྐབས་སུ་རྗེ་བཙུན་ཨ་ནི་ག་ས་ངེས་པའི་དོན་དུ་ནི་མ་ཡིན་ཏེ་ཨ་ནི་རྗེ་བཙུན་བྱམས་མགོན་ཨ་ནི་མངོན་པར་རྫོགས་པར་སངས་རྒྱས་ཟིན་པའི་ཕྱིར་རོ་ཟེར་ཞུས་ལ། དེ་ལྟ་བུའི་གསུང་དེ་ཨ་ནི་སྔགས་ཀྱི་བཤད་པ་ཤོར་བའི་གཞུང་རེད་གསུངས་ལ། སྔགས་ཀྱི་བཤད་པ་ཤོར་བའི་གཞུང་རེད་གསུངས་པའི་བྱས་ཙང་པཎ་ཆེན་རང་ཉིད་ཀྱི་གསུང་ལ་གཞི་བཞག་བྱས་པ་ཡིན་ན་ནི་ཨ་ནི་ད་ལྟ་རྒྱུད་བླ་མ་དེ་ད་ཕར་ཕྱིན་ཐེག་པའི་ལུགས་ཡིན་པ་རྩོད་མེད་བྱས་ད་རྩོད་མེད་བྱས། ད་ཡིན་ན་ཡང་ད་ལྟ་ཁོང་གི་ནང་དུ་ད་ལྟ་འདི་གི་ནང་དུ་བྱས་ཙང་ད་ལྟ་འཇམ་མགོན་ཀོང་སྤྲུལ་ཞིག་ཡོད་ར། འཇམ་མགོན་ཀོང་སྤྲུལ་གྱིས་གསུངས་པ་ནང་བཞིན་ངའི་བསམ་ན་འདི་ནང་བཞིན་བྱས་ན་འཚམ་པོ་འདུག་བསམ་བསམ་འདྲ་ཞིག་ཡོང་གི་ཡོད་རེད། ག་རེ་ཟེར་ན་རྒྱུད་བླ་མ་ནི་སྔགས་ཀྱི་གཞུང་དེ་ག་རང་ཐད་ཀར་རེད་ཟེར་མ་ཞུ་བ་བྱས། མདོ་སྔགས་མཚམས་སྦྱར་གྱི་གཞུང་རེད་ཟེར་གྱི་ཡོད། མདོ་སྔགས་མཚམས་སྦྱར་གྱི་གཞུང་རེད་ཟེར་གསུངས་འོང་དུས་སྐབས་སུ་ག་འདྲ་འདྲ་ཞིག་གསུང་གི་ཡོད་ས་རེད་ཟེར་ན། མདོ་སྔགས་ཐུན་མོང་གི་གཞུང་དང་མཚམས་སྦྱར་གྱི་གཞུང་ཟེར་ན་ག་འདྲ། ད་མདོ་སྔགས་ཐུན་མོང་གི་གཞུང་ཟེར་དུས་ཁོ་མདོ་ཡི་གཞུང་ཡང་ཡིན་སྔགས་ཀྱི་གཞུང་ཡང་ཡིན་ཞེས་གསུང་གི་ཡོད་ར། ད་མདོ་སྔགས་མཚམས་སྦྱར་གྱི་གཞུང་ཟེར་དུས་ག་འདྲ་ཞིག་གསུང་གི་ཡོད་ཟེར་ན། མདོ་ལ་ཨ་ནི་ཅིག་ཐོས་བསམ་བྱེད་པའི་གང་ཟག་ཅིག་མདོ་ཕྱོགས་ལ་ད་ཕར་ཕྱིན་ཐེག་པའི་ཕྱོགས་ལ་ཐོས་བསམ་བྱེད་པའི་གང་ཟག་ཅིག་ད་སྔགས་ཀྱི་ཐེག་པ་ལ་ཡང་ཁྲིད་བྱེད་ཀྱི་བསྟན་བཅོས་འདྲ་ཞིག་རེད་བ། བྱས་ཙང་འདི་ཡོང་དུས་སྔགས་ཀྱི་བརྡ་ཆད་སྐད་ཟེར་ཟེར་ཡང་བྱས། བྱས་ཙང་ད་མདོ་སྔགས་མཚམས་སྦྱར་གྱི་གཞུང་རེད་ཟེར་ཏེ་ངའི་བསམ་ན་བློ་ལ་བབ་པོ་འདྲ་ཞིག་སླེབས་འདུག་ར། བློ་ལ་བབ་པོ་འདྲ་ཞིག་སླེབས་འདུག་གཅིག་འདི་རེད། གཅིག་རྒྱུ་མཚན་ད་ལྟ་འདི་ར། འདི་ལ་བསལ་བྱ་ཅི་ཡང་མེད། བྱ་བ་བྱུང་བ་ཅུང་ཟད་མེད། ཡང་དག་ཉིད་ལ་ཡང་དག་དང་། ཡང་དག་མཐོང་ནས་རྣམ་པར་གྲོལ་ཞེས་པའི་ཚིག་འདི་ཕྱི་ནང་གི་མདོ་དང་འདི་གི་རྒྱན་གསུངས་ན་ཡང་ད་ལྟ་འོ་བོ་ཡོད་རྒྱུ་ཡང་འདི་ནས་གསུངས་དང་འདི་ཚོ་ནང་གཅིག་ཐོན་ཐོན་ཡོད་ཟེར་ར། ད་ཡིན་ན་ཡང་ད་ལྟ་དེ་ཚོ་དེ་གཙོ་བོ་ད་ལྟ་རྗེ་བཙུན་བྱམས་མགོན་གྱི་ཚུར་ཕྱོགས་བསྒྲིགས་ཞིག་བྱས་ཡོད་ར། ད་ལྟ་དཔེར་ན་ད་ལྟ། འདི་ལ་བསལ་བྱ་ཅི་ཡང་མེད། བྱ་བ་བྱུང་བ་ཅུང་ཟད་མེད་ཟེར་ཏེ་མངོན་རྟོགས་རྒྱན་གྱི་ཚིག་ཡིན་མིན་དེ་ང་ཚོའི་རྣམ་བཤད་གཉིས་ཀའི་ནང་རོབ་ཙམ་ཐོན་གྱི་ཡོད་ཅིང་བར་སྐབས་ཀྱི་ཚིགས་བཅད་རེད་ཟེར་གྱི་ར། བར་སྐབས་ཀྱི་ཚིགས་བཅད་རེད་ཟེར་གྱི་ཡིན་གྱི་ཡོད་སོང་། ད་འདི་ཀྱི་དོན་ཡང་འདི་སྐབས་སུ་ཁྱེད་རང་གལ་སྲིད་ཁོ་མངོན་རྟོགས་རྒྱན་གྱི་ཚིག་མེད་ན་དེ་མི་འདུག་ར། མངོན་རྟོགས་རྒྱན་གྱི་ཚིག་མེད་ན་ཁྱེད་གོ་ཆོག་གི་ད་ཁོ་དགོངས་པ་དེ་དང་ད་ཁ་ས། མངོན་རྟོགས་རྒྱན་དང་རྒྱུད་བླ་མའི་ནང་དུ་གསུངས་བཞིན་པའི་དོན་དག་ཞིག་ཡོད་ར། གཞི་ལམ་འབྲས་གསུམ་ལ་སྦྱར་ར། ད་དེ་ལ་བསལ་བྱ་ཅི་ཡང་མེད་ཟེར་ཏེ་གཞི་ལམ་འབྲས་གསུམ་ལ་ཕར་སྦྱར་འོང་དུས་སྐབས་སུ་དེ་འདྲའི་སྦྱར་སྟངས་དེ། ཨ་ནི་ད་ག་རང་ཡུལ་གྱི་འོད་གསལ་བསྟན་པ་ལ་ད་ག་རང་ད་ལྟ་མངོན་རྟོགས་རྒྱན་ནང་དུ་གསུངས་པ་བྱས་ར། མངོན་རྟོགས་རྒྱན་ནང་དུ་གསུངས་ཡོད་དུས་ད་ཡུལ་གྱི་འོད་གསལ་ཟེར་ཏེ་ད་ལྟ་དེ་ཚོ་སྔགས་ཀྱི་ཐ་སྙད་འདྲ་བོ་ཅིག་རེད་དེ། ད་དེ་ཚོ་སྐོར་དེ་ག་འདྲ་འགྲོ་བཞིན་ན་གསལ་པོ་ཅིག་ཞུས་ཤིག་མ། ཡིན་ན་ཡང་། ད་ཡུལ་འོད་གསལ་གཙོ་བོ་ཡུལ་གྱི་སྟེང་དུ་བདེན་སྟོང་དེ་ལ་ཡོད་ས་ར། ཡུལ་ཅན་གྱི་འོད་གསལ་ཟེར་ཡུལ་ཅན་ཁོ་རང་སྟོང་ཉིད་ཀྱི་ཚུལ་ཡར་རྣམ་པ་ཤར་ནས་ཨ་ནི་ཡང་ཅིག་འགྲོ་སྟངས་ཅིག་ཡོད་ར། འོ་ད་དེ་འདྲས་ཅིག་གསུངས་ཡོད་ས། དེ་འདྲས་གསུངས་ཡོད་སྐབས་སུ་ད་མདོ་ཡི་ཚིག་ཡིན་ན་ཡང་འགལ་འདུག་ཡིན་ན་ཡང་རྗེ་བཙུན་བྱམས་མགོན་གྱིས་ཚུར་ཕྱོགས་སྒྲིག་བྱུང་སྟེ་ཅིག་གསུངས་ར། གསུངས་ནས་ཚར་གཅིག་གི་སྐབས་སུ་དཔེར་ན་ད་རྒྱུད་བླ་མ་དེ་ཨ་ནི་འཇུག་པ་གཅིག་གི་ཙམ་བསྟན་བཅོས་སུ་འདོད་པ་ཡིན་ན་ནི། ཨ་ནི་མངོན་རྟོགས་རྒྱན་ན་མཆོད་བརྗོད་དང་རྒྱུད་བླ་མ་དེ་བསྔོ་བ་ཡོད་པ་ཡོད་ར། བསྔོ་བ་ཡོད་སོང་བའི་སྐབས་སུ་ད་འཇུག་པ་གཅིག་གི་ཙམ་གྱི་བསྟན་བཅོས་སུ་འདོད་པ་ཡིན་ན་ནི་ཁོ་བསྡུས་ཤོས་ཅིག་སླེབས་དགོས་ཡ་རེད་ཅིག་ར། བསྡུས་ཤོས་མི་བསྡུས་པའི་སྐྱོན་དེ་ལ་ད་ཡུལ་གྱི་འོད་གསལ་བསྟན་པ་དང་ཡུལ་ཅན་གྱི་འོད་གསལ་བསྟན་པ་མཚམས་སྦྱར་གྱི་གཞུང་ད་ག་རང་འདོད་ན་ནི་ཅིག་མི་འཐད་པ་མི་འདུག་སོང་བསམ་པ་ཞིག་འདུག་ཨ་ནི་ད་ལྟ་བྱས་ཙང་ད་དེ་ཚོ་དེ་ཏོག་ཙམ་མི་འགྲིག་པ་འདྲ་ཞིག་འདུག་དེ་ཡིན་ན་ད་དེ་ཚོ་དེ་གལ་ཆེན་པོ་བསམ་པ་འདྲ་ཞིག་འདུག་དཔེར་ན། ས་བཅུ་ཇི་ལྟར་གནས་པའི་བྱང་ཆུབ་སེམས་དཔའ་དེ་མཚན་དཔེས་བརྗིད་པའི་སྐུ་དེ་ཉིད་ཀྱི་རིགས་འདྲ་ཕྱི་མ་དེ་ནས་ཨ་ནི་ལོངས་སྤྱོད་རྫོགས་པའི་སྐུར་སྤྲུལ་ལ་ལས་བརྗོད་ར། ཡིན་ན་ཡང་ད་དེ་ལ་ཐད་ཀར་ལ་བདེ་བ་ལ་ཕ་རོལ་ཏུ་ཕྱིན་པ་སོགས་གསུངས་ར། བསམ་གཏན་ཏག་ཏག་གི་ཕ་རོལ་ཏུ་ཕྱིན་པ་བཞི་གསུངས་འོང་དུས་སྐབས་སུ་མ་རིག་བག་ཆགས་ས་ཟག་པ་མེད་པའི་སྒྲིབ་པའི་ཡུལ་སྤངས་པའི་ཕྱིར་ཟེར་ཅིག་འདི་བརྗོད་ར། བྱས་ཙང་འདི་ཞིག་སླེབས་འོང་དུས་སོང་ཙང་ད་ཁོ་ཕལ་ཆེར་ ལྡོག་ཕྱོགས་ཀྱི་གང་ཟག་གཅིག་དེ་ཕར་ལམ་དེ་རིགས་པའི་སྒོ་ནས་ཕར་ཁྲིད་བྱེད་རོགས། ཁོང་ཚོ་དེ་མང་བྱས་བམ་ཅིག་ཁྲིད་བྱེད། ད་རྒྱུད་བླ་མ་དེ་ཚང་མ་སྔགས་ཀྱི་ཏེས་ད་བག་ཆགས་བཞག་ཡ་གི་གཞུང་འགྲོ་ཞིག་ལབ་པས། ཨོ་ད་དེ་འདྲ་ཞིག་བྱས་ན་སྐྱོན་མི་འདུག་བསམ་བསམ་རེད། ད་ལྟ་ནི་རྒན་ཤར་འདི་གསུངས་དང་། ནི་རྩོམ་པ་པོ་གཅིག་རྩོམ་པ་ལེན་སྐབས་ནི་ག་རེ་རེད་ཟེར་ན། འདུ་ཤེས་མེད་པའི་ཡན་ལན་དེ་རྒྱལ་དེ་དང་ཡང་སྔགས་ཕྱོགས་ཀྱི་དཔེར་ན་མདོ་རང་ཚིག་རང་ཡིན་ན་མདོ་ཡི་ཤེས་བྱེད་དགོས་པ་ཁུངས་དགོས་པ་རེད་ཟེར་རེད། དཔེར་ན་དགོངས་པ་རབ་གསལ་ནང་ལ་མདོ་ཚིག་བྱེ་བ་གཅིག་ཞིག་ཡོད་ང་ཞིག་གཉིས་ཤེས་བྱེད་གཉིས་བཀོད་ན་དེ་འདུ་ཤེས་ཟེར་གྱི་ཡོད་མ་རེད་བ། དེ་འདྲའི་མང་པོ་བཀོད་ཡོད་རེད་བ། དེ་ནང་བཞིན་བྱས་ནས་ནི་ད་ལྟ་དེ་ཡང་ཕལ་ཆེར་འདུ་ཤེས་ཡོད་ནས་མདོ་ཕྱོགས་རང་ཡིན་ན་ད་མདོ་རང་ཡིན་ན་ད་ནི་འདུ་ཤེས་ཡོད་ནས་དེ་ནི་མཛད་མི་དགོས་པའི་བཟོ་འདྲ་ཅིག་ད། དྲི་བ་ཞུ་བ་དེ་ནི་ད་རིན་པོ་ཆེ་གི་ད་ལྟ་ལྷོ་ཕྱོགས་ར་བ་ལྷོ་ཕྱོགས་ཨ་མ་ཐོག་ནས་ནི་དྲི་བ་ལོ་ནི་གཅིག་ཞུ་ཆོག་པ་ཅིག་ཟེར་བ། ད་དྲི་བ་དང་པོ་དེ་ནི་རྒྱུད་བླ་མའི་ཤེས་བྱ་དང་རིགས་པའི་སྐོར་དང་། ནི་དྲི་བ་གཉིས་པ་དེ། ད་ལྟ་ནི་ལྕགས་ཕུང་གི་སྐོར་ལ་ཡིན་པ། དེ་ནི་དྲི་བ་དང་པོ་དེ་ལ་ནི་ཟུར་འདྲ་བོ་བྱས་ན་ཟུར་བཞི་ཅིག་འདུག་བ། ད་ནི་ད་ལྟ་འདི་ད་རིན་པོ་ཆེའི་རྩོམ་ཤོག་ནི་ཤོག་གྲངས་8པ་འོ་དེ་ནང་ལ་དྲི་བ་དང་པོ་དེ་ལ་ནི་འཕགས་པ་ཐོགས་མེད་ཀྱིས་མཛད་པའི་རྒྱུད་བླ་ཐོགས་འགྲེལ་ལྟར་ན་ནི་ལ་འདུག་བ། རྒྱུད་བླ་ཐོགས་འགྲེལ་ལྟར་ན་ནི་ལ་འདི་ནི་ག་རེ་རེད་ལ་ནི་མདོ་རྒྱུད་ནི་བདུན་པོ་དེ་ནི་མདོ། ཨ་ནི་སོ་སོ་ལ་སྦྱར་ཡོང་གི་རེད་བ། ད་རྡོ་རྗེ་ཨ་ནི་སྔགས་པ་ཨ་ནི་དྲི་བྲལ་གྱི་བྱང་ཆུབ་དང་རྡོ་རྗེ་ནི་གྲུབ་པ་ཨ་ནི་ཡོན་ཏན་གཉིས་པོ་དེ་ཨ་ནི་པཎ་ཆེན་གྱི་མདོ་ཡི་རྗེས་སུ་འབྲངས་ནས་ནི་སྐུ་ཞིག་དེ་ནང་གསུངས་ཡོད་རེད་བ། ཡིན་ན་ཡང་རྒྱུད་བླ་ཐོགས་འགྲེལ་རང་གི་ནང་དུ་ཨ་ནི་ག་རེ་རེད། ཨ་ནི་རྡོ་རྗེ་ནི་སྔགས་པ་ཨ་ནི་བྱང་ཆུབ་དང་རྡོ་རྗེ་ནི་ཨ་ནི། ད་ལྟ་འདི་ཨོ་འདི་རྡོ་རྗེ་ནི་བཞི་པ་ཁམས་བདེ་བར་གཤེགས་པའི་སྙིང་པོ་དང་རྡོ་རྗེ་ནི་ཨ་ནི་དྲུག་པ་ཡོན་ཏན་སྙིང་པོ་དེ་ག་རེ་རེད་ལབ་ན་ཨ་ནི་ད་ལྟ་འདི་ག་དང་ཕན་འབྲས་མེད་པའི་མདོ་སྡེ་དང་སྦྱར་དགོས་རེད་བ། ཨ་ནི་རྡོ་རྗེ་ནི་སྔགས་པ་དེ་ཨ་ནི་པཎ་ཆེན་གྱི་མདོ་སྡེ་དང་སྦྱར་དགོས་རེད་བ། དེ་ཨ་ནི་རིན་པོ་ཆེ་ཡིས་ད་ལྟ་རྡོ་རྗེ་ནི་སྔགས་པ་དང་ཨ་ནི་དྲུག་པ་སྙིང་པོ་དེ་ཨ་ནི་པཎ་ཆེན་གྱི་མདོ་ལ་ཨ་ནི་རྒྱུད་བླ་ད་དྲུག་ཨ་ནི་རྒྱུད་བླ་ཐོགས་འགྲེལ་གཞིར་བཞག་བྱས་ན་ཨ་ནི་དེ་ལྟར་སྦྱར་དགོས་ཟེར་ན་དེ་ཨ་ནི་ཡང་ཁུངས་འདྲ་བོ་གཞན་པ་ཅིག་ཡོད་ཡིན་ན་ཨ་ནི་ཚད་ལྡན་གྱི་གཞུང་གི་ཁུངས་ཡོད་ཡིན་ན་ཡང་རིན་པོ་ཆེ་ནི་ཡང་རིན་པོ་ཆེ་ལ་ནི་དགོངས་ཚོགས་རང་ཡིན་ན་ཨོ་ག་རེ་ཡིན་ན་ཨ་ནི་ཨོ་དེ་ཅིག་དྲི་བ་ད་ནི་ཟུར་དང་པོ་དེ་འདི་ཅིག་རེད་བ། ཨ་ནི་དྲི་བ་ཨ་ནི་ཟུར་གཉིས་པ་དེ་ལ། ཨ་ནི་ད་ལྟ་འདི་རྒྱུད་བླ་ཐོགས་འགྲེལ་ནང་དུ་གསུངས་ཡོང་དུས་ད་ལྟ་འདི་མདོ་སོ་སོ་དང་སྦྱར་ཡོང་དུས་ཨ་ནི་སྐྱབས་གསུམ་དེ་ད་ལྟ་འདི་ཨ་ནི་ལྷག་བསམ་ལྡན་པའི་མདོ་དང་ཨ་ནི་རྡོ་རྗེ་ཨ་ནི་བཞི་པ་ཁམས་བདེ་བར་གཤེགས་པའི་སྙིང་པོ་དེ་ཕན་འབྲས་ད་ལྟ་ཨ་ནི་རྡོ་རྗེ་ཨ་ནི་བཞི་པ་དང་ད་ལྟ་དྲུག་པ་སྙིང་པོ་དེ་ཕན་འབྲས་མེད་པའི་མདོ་དང་ཨ་ནི་རྡོ་རྗེ་ཨ་ནི་ལྔ་པ་དྲི་བྲལ་བྱང་ཆུབ་དེ་ད་ལྟ་འདི། པཎ་ཆེན་གྱི་མདོ་དང་ཨ་ནི་སྦྱར་ནས་དེ་བྱས་ནས་ད་ལྟ་འདི་རྒྱུད་བླ་ཐོགས་འགྲེལ་རང་ནང་ནས་དེ་འདྲ་གསུངས་འདུག་བ། དེ་ཡིན་དུས་ད་ལྟ་འདི་རྒྱུད་བླ་ཐོགས་འགྲེལ་རང་དེ་མ་ཟད་ད་ལྟ་གྲགས་པ་ཕུད་ཀྱི་ནང་དེ་ནང་བཞིན་བྱས་ན་ཨ་ནི་གྲགས་པ་པཎྜི་ཏ་གིས་ད་ལྟ་རྒྱུད་བླ་མའི་ཐོགས་འགྲེལ་ནང་དེ་ཡང་རྒྱུད་བླ་མའི་ད་ལྟ་འགྲེལ་བ་ནང་དེ་ཡང་དེ་ནང་བཞིན་གསུངས་འདུག་བ། ཡིན་ན་ད་ལྟ་འདི་ཨ་ནི་ཆོས་རྗེ་བློ་གྲོས་བརྟན་པའི་ཨ་ནི་རྒྱུད་བླ་མའི་ཨ་ནི་འགྲེལ་བའི་ནང་དུ་ད་ལྟ་ག་རེ་རེད་ཟེར་ན། ལྷག་བསམ་ད་ལྟ་འདི་སྐྱབས་གསུམ་དེ་ལྷག་བསམ་ལྡན་པའི་མདོ་དང་རྡོ་རྗེ་ཨ་ནི་བཞི་པ་དང་དྲུག་པ་དེ་ད་ལྟ་འདི་ཕན་འབྲས་མེད་པའི་མདོ་དང་སྦྱར་བ་དེ་ཨ་ནི་ཤེས་བྱེད་མེད་པའི་ཨ་ནི་ཕོ་ཐོག་ཙམ་དུ་ཨ་ནི་ཤེས་པར་གསལ་ཏོ་ཟེར་ནས་དེ་འདྲ་ཞིག་གསུངས་ནས་ག་རེ་རེད་ལབ་ནི་ད་ལྟ་འདི། ཨ་ནི་མཆོག་གསུམ་ལྡན་པའི་མདོ་དེ་ག་རེ་རེད། ཁྱིམ་བདག་ཨ་ནི་གྲགས་ཆེན་གྱིས་ཞུས་པའི་མདོ་དང་ད་ནི་ཁམས་བདེ་བར་གཤེགས་པའི་སྙིང་པོ་དེ་ཨ་ནི་པཎ་ཆེན་གྱི་མདོ་དང་དེ་བཞིན་གཤེགས་པའི་སྙིང་པོའི་མདོ་ལ་སྦྱར་འདུག་བ། རྣམ་གཞག་རྣམ་པ་ཅན་དང་དེ་ལ་དཔེ་དེ་དང་སོགས་ལ་སྦྱར་ནས་ཨ་ནི་དེ་ལ་སྦྱར་ནས་ཨ་ནི་ད་ལྟ་ཡོན་ཏན་དེ་བུ་མོ་རིན་ཆེན་གྱིས་ཞུས་པའི་མདོ་ལ་སྦྱར་འདུག་བ། དེ་ནང་བཞིན་ཨ་ནི་པཎ་ཆེན་བསོད་ནམས་གྲགས་པས་ཨ་ནི་རྒྱུད་བླ་མའི་ཨ་ནི་དཀའ་འགྲེལ་ནང་དུ་ཡང་དེ་ནང་བཞིན་སྦྱར་ནས་ཨ་ནི་གཅིག་པ་གཅིག་རྐྱང་སྐད་གསུངས་འདུག་བ། དེ་ཨ་ནི་ད་ལྟ་ཨ་ནི་རྒྱུད་བླ་ཐོགས་འགྲེལ་ནས་དེ་ལྟར་གསུང་ཡ་ནང་བཞིན་དེ་ནི་ཤེས་བྱེད་ཞུ་བ་ཁ་ཤས་ད་ལྟ་འདི་ག་རེ། ཆོས་རྗེ་བློ་གྲོས་བརྟན་པའི་འགྲེལ་བའི་ནང་དུ་ད་ལྟ་རྡོ་རྗེ་ཨ་ནི་དང་པོ་དང་ཨ་ནི་རྡོ་རྗེ་ཨ་ནི་དང་པོ་དེ་ད་ལྟ་འདི་ལྷག་བསམ་ལྡན་པའི་མདོ་དང་དེ་དག་ལ་སྦྱར་བ་དེ་ནི་ཤེས་བྱེད་མེད་པའི་ཕོ་ཐོག་ཙམ་དུ་གསལ་ཏོ། ཤེས་བྱེད་མཁས་པ་ཁ་ཤས་ཀྱིས་ད་སྦྱར་བ་དེ་ཤེས་བྱེད་མེད་པའི་ཕོ་ཐོག་ཙམ་དུ་གསལ་ཏོ་ཟེར་ནས་ཅིག་གསུངས་ཡོད་ལ། དེ་ཡིན་ན་ད་ལྟ་འདི་དེ་ལ་ཐོགས་འགྲེལ་གྱི་ནང་དུ་དེ་ལ་སྦྱར་འདུག་དེ་ནི་ག་རེ་ཡིན་ན་ཟེར་བ། དེ་ཤེས་བྱེད་མེད་པའི་ཕོ་ཐོག་ཙམ་དུ་འགྲོ་རེད་འགྲོ་མ་རེད། དེ་ཅིག་ཞུ་ཡ་ཅིག་བྱེད། དྲི་བ་གཉིས་པ་དེ་དེ་བྱེད་བ། ཨོ་དྲི་བ་གི་ཟུར་གཉིས་པ་དེ་དེ་བྱེད། རེད་བ། ད་དེ་ནས་དང་པོ་འདི་ལ་ཅིག་དེ། རྗེས་སུ་གང་མ་དེ་ལ་འོང་གང་མ་དེ་རྗེས་གང་མ་དེ་སོང་། དེ་རྡོག་རྡོག་ཞིག་སོང་ན། ད་ལྟ་དེ་རྒན་གསུང་ཡ་དེ་ག་རང་རེད་ཤག་ང་ད་ལྟ་དེ་ཕལ་ཆེར་དེ་རྩོམ་ཤོག་ཁྲིད་ཡོང་དུས་སྐབས་སུ་ཕལ་ཆེར་དེ་གོང་འོག་གཉིས་ཕལ་ཆེར་འཁྲུག་ཡིན་ཟེར། ད་ལྟ་ངས་རྒྱ་ལས་དེ་འདི་བཤད་རེད། རྡོ་རྗེ་དབྱིངས་ཆེན་པོ་བེ་ཅོན་མེད་པའི་མདོ་ཡི་རྗེས་སུ་འབྲངས་ནས། ཨ་ནི་ཁམས་བདེ་བར་གཤེགས་པའི་སྙིང་པོ་བྱེད་རོགས། འདི་དང་ཨ་ནི་བ་ལ་རྡོ་རྗེ་དབྱིངས་ཆེན་པོ་ཡོན་ཏན་གྱི་ལེའུ་བྱེད་རོགས། ཡོན་ཏན་དེ་ནི་ད་འདི་བྱེད། ད་ནི་ལྔ་པ་དེ་དཔེ་ཅན་གྱི་མདོ། དེ་དང་འདི་བར་དུ་མཚམས་སྦྱར་བྱེད་དགོས་བྱས་ནས་མཚམས་སྦྱར་བྱེད་དེ་མ་ཤེས་ཅི་ཡིན་ཟེར། འདི་གཅིག་བྱེད། ཨ་ནི་ད་ལྟ་གཞན་དག་དེ་ག་ད་དྲི་བ་གཉིས་པ་དེ་འདི་རེད། ད་ལྟ་འདི་ད་ལྟ་ག་རེ་རེད། ད་ལྟ་ཕྱི་རྒྱལ་ལོ་རྒྱུས་དེ་ནང་ལྟར་བ། ཕྱིས་ཀྱི་མཁས་པ་ཁ་ཤས་ཀྱིས་དཀོན་མཆོག་གསུམ་ལྡན་པའི་མདོ་དེ་ལྷག་བསམ་ལྡན་པའི་མདོ་ལ་སྦྱར་འདུག་དེ་ཕྱི་ཤེས་རིག་པའི་ཕུ་ཐུག་ཙམ་དེ་རེད་བསམ་གྱི་འདུག་བ། ཡིན་ན་ཡང་རྗེ་ལ་ཐོགས་མེད་ཀྱི་ནང་རང་དུ་ཨ་ནི་དཀོན་མཆོག་གསུམ་ལྡན་པའི་མདོ་དེ་ད་ལྟ་འདི་ལྷག་བསམ་ལྡན་པའི་མདོ་ལ་སྦྱར་འདུག་དེ་ཕྱི་ཤེས་རིག་པའི་ཕུ་ཐུག་ཙམ་དེ་འགྲོ་རེད་འགྲོ་མ་རེད་དེ་ཅིག་ད། ད་དེ་ག་ནས་ཡིན་མི་སྲིད་ཅེས་ཞུ་ཡང་འདུག་ད་སྤྱི་ཡོངས་ཀྱི་ཤེས་བྱའི་གནས་ཟེར་བརྗོད་ལ་ལྷག་བསམ་ལྡན་པའི་ལེའུ་ཡི་སྐབས་སུ་བསྟན་བཞག་ཡོད་དེ། ད་དེ་ལས་སངས་རྒྱས་ཀྱི་ཡོན་ཏན་རེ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 ་སྒོ་ནས་མར་བསྟན་སྟངས་ཀྱི་ཡོད་ལ་དེ་འདྲའི་གི་གསལ་བོ་མེད་པའི་ཐོག་ནས་ཡིན་ན་ར། དེ་མ་གཏོགས་ད་སྤྱི་ཡོངས་ཀྱི་ད་ལྟ་མཐོང་རྒྱ་ད་ག་རང་རྡོ་རྗེ་དབྱིངས་གསོལ་ཀ་དེ་ནས་ལྷག་བསམ་ལྡན་པའི་ལེའུ་དེ་བསྟན་པར་བྱའོ་ཟེར་ད་ག་རང་སྦྱར་འདུག་ལགས་སོ། དེ་འདྲ་འགྲོ་བཞིན་གྱི། ལགས་སོ། ཨ་ནི་ད་ལྟ་ཚོགས་གསུམ་པ་དང་བཞི་བ་དེ་ཨ་ནི་ཞུ་ཞུ་ཆོག་པ་བྱེད་པ། ད་ལྟ་བ་དེ་ནང་དུ་རེད་བ། ད་རྒྱུད་བླ་མའི་ལྟ་བ་རང་གིས་སྟོང་པའི་མདོ་བཞི་བྱུང་ཞེས་གསུངས་འདུག་བ། མདོ་བཞི་གསུངས། ཡིན་ན་ཡང་རྒྱུད་བླ་མ་ཨ་ནི་ལྟ་བ་རང་དང་སྦྱར་བའི་མདོ་གསུམ་མ་གསུངས་མི་འདུག་བ། ཨ་ནི་ད་ལྟ་ནི་ག་རེ་རེད། འོ་མདོ་དང་དེ་ཚོ་ཀྱི་དབང་གིས་སྦྱར་བའི་མདོ་དང་པོ་ནི་ཁྱད་ཀྱིས་ཕྱེ་བའི་མདོ་དང་། ཨ་ནི་ག་རེ། ད་ལྟ་འདི་རེད། ཡེ་ཤེས་སྣང་བ་ཅན་གྱི་མདོ་གསུམ་པོ་འདི་རེད་བ། ཡིན་ན་དེ་མདོ་བཞི་བྱུང་ལ་ནི་ད་ལྟ་མདོ་བཞི་བོ་དེ་ག་རེ་དྲངས་འདུག་ལ་ནི་བུ་མོ་རིན་ཆེན་གྱིས་བྱས་པའི་མདོ་དེ་དང་མཚན་གཅིག་པའི་ཨ་ནི་བཀའ་འགྱུར་ཁྲོད་དུ་ཡོད་པའི་ད་ལྟ་འདི་ཨ་ནི་ཐེག་པ་ཆེན་པོའི་མན་ངག་ཅེས་བྱ་བའི་ཐེག་པ་ཆེན་པོའི་མདོ་ཅེས་པ་དེ་དྲངས་ནས་མདོ་བཞི་གསུངས་འདུག་བ། ད་མདོ་བཞི་གསུངས་འདུག་ཨ་ནི་ཡང་དེ་ཡང་ད་མདོ་ཡང་མཐའ་ཡང་མཐའ་འགྲོ་ཡ་རེད། ད་ལྟ་འོག་ལ་ཅིག་ཡོང་ད་ལྟ་ཅིག་ནི་སྤྲོ་བ་མ་འདུག་འདུག་བ། བྱས་ཙང་མདོ་བཞི་གསུངས་ཡ་དེ་ཡང་རིན་པོ་ཆེ་གཞན་ཨ་ནི་ཅིག་ཚད་ལྡན་གྱི་གཞུང་འདྲ་བ་དེ་འདྲ་ཅིག་ལ་ཁུངས་གཏུགས་ནས་དེ་ཨ་ནི་གསུང་གི་ཡོད་ཡིན་ན་ཡང་དེ་རིན་པོ་ཆེ་ག་འདྲ་ཅིག་ལ་དགོངས་ནས་གསུངས་ཡིན་ན་འོ་དེ་ཤོད། ད་འདུག་ད་ལྟ་འདི་ན་མདོ་བཞི་ལས་ཞེས་པ་ངས་དང་པོ་བསམ་བློ་ལ་འདི་བྱས་འདི་བྱས་ཙང་འདི་ལ་ཡི་གེ་སྦྱོར་སྟངས་དགོས་དྲན་རེད་དེ་འདི་ཕལ་ཆེར་ཅི་ཡིན་ཟེར་གི། ད་ཡིན་ནའང་ད་མདོ་བཞི་ཟེར་བཞག་དེ་ག་རེ་བཞག་གི་ཡོད་ཟེར་ན་ད་ལྟ་ཟུང་འཇུག་དབང་ཕྱུག་རྒྱལ་པོ་ཡེ་ཤེས་ཀྱི་མདོ་ཡི་གླེང་གཞིའི་ལེའུ་ཞིག་ཡོད་ར། གླེང་གཞིའི་ལེའུ་དེ་གཅིག་ཏུ་དྲངས། ཨ་ནི་འདི་མན་ཆད་དེ་རྟོགས་ལྡན་རྒྱ་མཚོས་ཞུས་པའི་མདོ་ཡི་ད་གླེང་གཞི་གི་མན་ཆད་ཞིག་ཡོད་ར། འདི་ལ་གཅིག་བཞག་དེ་ནས་ཨ་ནི་མདོ་གསུམ་པ་དེ་ད་བུ་མོ་རིན་ཆེན་ཞུས་པའི་མདོ་དེ་ར། ཨ་ནི་མདོ་བཞི་པ་དེ་ཡེ་ཤེས་སྣང་བ་རྒྱན་གྱི་མདོ། བྱས་ཙང་འདིར་ད་ཕྱི་ནང་གི་དེ་ལོ་ལོགས་སུ་དྲངས་དགོས་ཡ་དེ་ཡོད་མ་རེད། ད་ལྟ་ཟུང་འཇུག་དབང་ཕྱུག་ག་ས། དེ་དག་ག་ས་དེ་དག་རང་གི་མཚན་ཉིད་རྗེས་འགྲོ་བ། ཨ་ནི་ག་ས། གོ་རིམ་རྗེས་ཟུང་འཇུག་རྒྱལ་པོའི་མདོར། ཨ་ནི་གླེང་གཞི་དེ་ནི་གནས་གསུམ་རིག་བྱ་སྟེ། ཨ་ནི་གཞི་ནི་བློ་ལྡན་རྒྱ་མཚོའི་དབྱེ་བ་ལས་ཟེར་གསུངས་པ་རེད། ད་བྱས་ཙང་གཞི་ནི་བློ་ལྡན་རྒྱ་མཚོའི་དབྱེ་བ་ཟེར་གླེང་གཞི་ད་ལྟ་རྒྱུད་བླ་རྩ་བ་ཁོ་རང་གི་ནང་དུ་ག་རེ་བྱེད་ཀྱི་ཡོད་རེད། གསུམ་དེ་གླེང་གཞིའི་ལེའུ་སྐབས་སུ་བསྟན། ཨ་ནི་དེ་མན་ཆད་ཀྱི་ཆ་ཚང་ཁོ་རང་ཨ་ནི་ག་རེ་ཟེར་ན། བློ་ལྡན་རྒྱ་མཚོ་གིས་ཨ་ནི་ཇོ་བོ་དྲན་ཞུས་པ་ནས་བསྟན་གྱི་རེད་ཟེར་རོ། བྱས་ཙང་ད་དེ་ངས་དང་པོ་དེ་ལ་དེ་ནི་མདོ་སོ་སོ་བཞག་ན་འགྲིག་གི་འདུག་བསམ་བསམ་འདྲ་ཞིག་དེ་ལྟ་བུ་ཟུང་འཇུག་དབང་ཕྱུག་རྒྱལ་པོས་ཞུས་པའི་མདོ་དེ་རང་རང་རེད། ད་འདི་འདི་གཉིས་གཉིས་བཞག་བྱས་འདི་ནི་ཨ་ནི་བུ་མོ་རིན་ཆེན་ཞུས་པའི་མདོ་ཡེ་ཤེས་སྣང་བ་ཅན། ད་ཁོ་གཉིས་མདོ་གཉིས་མདོ་དེ་གཅིག་ཏུ་བཞག་ན་ཉེན་ཁ་ཡོད་མ་རེད། ཟུང་འཇུག་དབང་ཕྱུག་རྒྱལ་པོས་ཞུས་པའི་མདོ་ཡི་ནང་གསེས་རང་རོ། ལགས་སོ་ལགས་སོ། ཨ་ནི་ད་ལྟ་ཟུར་བཞི་པ་རེད་བ། རིན་པོ་ཆེ་འདི་ད་ལྟ་འདི་ཤོག་གྲངས་10་པ་འདི་ཡོང་ན་ཨ་ནི་ག་རེ་འདུག་ཡ་ནི། ཨ་ནི་འདི་ཞེན་ཆགས་ལྟ་བའི་མདོ་དེ། ཨ་ནི་པཎ་ཆེན་བསོད་ནམས་གྲགས་པས་ད་ལྟ་རྒྱུད་བླ། ཨ་ནི་རྒྱུད་ཀྱི་རྣམ་བཤད་ནང་དུ་ཕུལ་ནང་བཞིན་དེ་ད་ལྟ་འདི་ག་ལ། ཨ་ནི་ཟུང་འཇུག་དབང་ཕྱུག་རྒྱལ་པོས་ཞུས་པའི་མདོ་དེ་བཞག་ན་འགྲིག་གི་འདུག་དེ་འགྲིག་པའི་རྒྱུ་མཚན་དེ་ག་རེ་དང་འདུག་ཡ་ནི། ཨ་ནི་མདོ་དེ་ཡང་ངེས་དོན་ཆ་ཚང་བར་བསྟན་པའི་ཨ་ནི་མདོ་དེ་རེད་ཅེས་གསུངས་ཡོད་རེད་བ། ཨ་ནི་གཞན་པ་དེ་དང་མ་ཡིན་པའི་རྒྱུ་མཚན་དེ་ག་རེ་རེད། དེ་ལྟ་བུ་ཨ་ནི་དགོངས་པ་འགྲེལ་བའི་ཨ་ནི་དགོངས་པ་འགྲེལ་ས་གི་མདོ་ཡིན་པ་གཅིག་དང་། ཨ་ནི་རྡོ་རྗེ་དབྱིངས་སོ་སོ་བསྟན་པ་དེ་ག་རེ་རེད། མདོ་དེ་དག་ནས་བསྟན་པ་དེ་ཨ་ནི་ཕྱིས་ཀྱི་གདུལ་བྱ་དག་ལ་དེ་དག་ནས་ཤེས་པར་བྱ་བ་བསྐུལ་བའི་ཆེད་དུ་ཨ་ནི་དེ་ལྟར་གསུངས་པ་རེད། དེ་ལྟར་ཞེན་ཆགས་ལྟ་བའི་མདོ་དེ་མདོ་དེ་ལ་ཨ་ནི་ད་ལྟ་འདི་ཟུང་འཇུག་དབང་ཕྱུག་རྒྱལ་པོས་ཞུས་པའི་མདོ་དེ་གཅིག་པོ་དེ་བཞག་ཡོད་བ། ད་དེ་ཡིན་ན་ད་ཟུང་འཇུག་དབང་ཕྱུག་རྒྱལ་པོས་ཞུས་པའི་མདོ་དེ་ཞེན་ཆགས་ལྟ་བའི་མདོ་ལ་མདོ་གཅིག་པོ་དེ་བཞག་པའི་རྒྱུ་མཚན་དེ་ལ། ད་འདིའི་ཨ་ནི་དགོངས་པ་འགྲེལ་ས་ཡི་མདོ་ཡོད་པ་གང་ཞིག་ལ་རྡོ་རྗེ་ངེས་དོན་ཆ་ཚང་བར་བསྟན་པའི་རྒྱུ་མཚན་གྱིས་འདི་ཞེན་ཆགས་ལྟ་བའི་མདོ་ལ་བཞག་པ་ཡོད་ཡིན་ན་རེད་བ། ད་ལྟ་ཨ་ནི་ཤེར་ཕྱིན་གྱི་མདོ་ལ་སོགས་པ་དེ་དག་ཡང་འདི་ཞེན་ཆགས་ལྟ་བའི་མདོ་ལ་ཐོན་ཡོང་གི་འདུག་ག་རེ་བྱས་ནས་ལབ་ན། ཨ་ནི་འདི་དགོངས་པ་འགྲེལ་ས་མདོ་ནི་ཆགས་ཡོད་རེད་བ། བྱས་ཙང་རྡོ་རྗེ་ངེས་དོན་ཆ་ཚང་བ་ནི་བསྟན་གྱི་ཡོད་རེད། རེད་བ། བྱས་ཙང་ཨ་ནི་ད་ལྟ་འདི་ ཚིག་འདི་ད་ལྟ་འདི་ཞག་ཞག་ཅིག་ཡོང་དུས་ཨ་ནི་འོ་ད་ད་མ་འདུག་ས་རེད། དེ་གང་ད་ལྟ་འདི་འོ་དེ་ཤེས་བྱ་ལྟ་བུའི་མདོ་ཡི་དོན་དེ་ག་འདྲ་ཅིག་ན་རེད་བ། དེ་ཚོ་ཤེས་བྱ་ལྟ་བུའི་མདོ་མ་ཡིན་པའི་རྒྱུ་མཚན་དེ། གཞན་པ་དེ་ཚོ་ཤེས་བྱ་ལྟ་བུའི་མདོ་མ་ཡིན་ན་ད་ལྟ་འདི་ཨ་ནི་ཞབས་ཕྱི་མངོན་རྟོགས་རྒྱན་གྱི་ཤེས་བྱ་ལྟ་བུའི་མདོ་ཡི་སྐབས་སུ་ད་ལྟ་ག་རེ་རེད། ཨ་ནི་བདེན་གཉིས་དང་བདེན་བཞི་དང་སྐྱབས་གསུམ་ལ་སོགས་པ་དེ་དག་སོ་སོར་བསྟན་པའི་མདོ་དེ་གང་ཡོད་རེད་བ། དེ་དག་སོ་སོར་བསྟན་པའི་མདོ་རེ་རེ་བ་དེ་ཡང་མངོན་རྟོགས་རྒྱན་གྱི་ཤེས་བྱ་ལྟ་བུའི་མདོ་མ་ཡིན་ཞེས་ཡང་ཁས་ལེན་དགོས་ཡ་འགྲོ་ཞེས་བ། སྤྱིར་བཏང་གི་ཤེས་བྱ་ལྟ་བུའི་མདོ་དེ་ནི་མ་དེ་ལྟར་ནི་ཐར་བ་མེད་པའི་ནི་ལས་ཀྱི་མཐོང་བ་ན། ད་ལྟ་དེ་སྤྱིར་བཏང་གི་གཟུངས་ཀྱི་དབང་ཕྱུག་རྒྱལ་པོས་བཤད་པའི་མདོ་དེ་དང་པཎ་ཆེན་རང་གིས་གསུངས་སྟངས་བྱས་པ་ཡིན་ན། གཟུངས་ཀྱི་དབང་ཕྱུག་རྒྱལ་པོས་བཤད་པའི་མདོ་ཁོ་རང་ཨ་ནི་ད་ལྟ་ག་ས་རྒྱུད་ནང་གི་ཤེས་བྱ་ལྟ་བུའི་མདོ་བཞག་གི་ཡིན། བཞག་པའི་རྒྱུ་མཚན་ག་རེ་ཟེར་ན། གཟུངས་ཀྱི་དབང་ཕྱུག་རྒྱལ་པོས་བཤད་པའི་མདོ་ཡི་ནང་ལོགས་ཨ་ནི་རྡོ་རྗེ་གདན་གྱི་ཆ་ཚང་བ་བསྟན་ཡོད་རེད། ཆ་ཚང་བ་ག་འདྲ་ཞིག་ནས་བསྟན་པ་རེད་ཟེར་ན། ཁམས་60། ཁམས་སྦྱོང་བྱེད་ཀྱི་60བསྟན་པ་དེ་གིས་ཁམས་བདེ་གཤེགས་སྙིང་པོ་བསྟན། ཚོགས་ཀྱི་རྣམ་པ་16བསྟན་པ་དེ་གིས་བྱང་ཆུབ་ཆེན་པོ་བསྟན། སྟོབས་10བསྟན་པའི་ད་གཟུངས་ཀྱི་དབང་ཕྱུག་རྒྱལ་པོས་བཤད་པའི་མདོ་ཅིག་ཡོད་ལ། འདི་གིས་ཡོན་ཏན་བསྟན། ཨ་ནི་ཕྲིན་ལས་32བསྟན་པའི་ཨ་ནི་མདོ་ཚན་ཅིག་ཡོད་ལ། འདི་གིས་ཕྲིན་ལས་བསྟན་པ་རེད་འདུག་ཟེར། ད་འདི་གཅིག་པུ་ཚད་ཀྱི་མ་རེད། རྒྱུ་མཚན། རྒྱུད་བླ་ཁོ་རང་ལ་ད་ག་རང་མདོ་གང་གི་རྗེས་སུ་འབྲངས་ཏེ་བཤད་པ་ཟེར་ས་བཅད་འདི་འདྲ་འོང་དུས་སྐབས་སུ། ཨ་ནི་མང་ག་འདྲ་གསུངས་འདུག་དེ་དག་རང་གི་མཚན་ཉིད་ཇི་འདྲ་བ། ཨ་ནི་གོ་རིམ་བཞིན་དུ་གཟུངས་ཀྱི་རྒྱལ་པོར་བསྡུར། ཞེས་ནས་བློ་ལྡན་རྒྱ་མཚོའི་དབྱེ་བ་ལས་ཟེར་འདུག་སེ་གསུངས་ཏེ། གཟུངས་ཀྱི་དབང་ཕྱུག་རྒྱལ་པོས་བཤད་པའི་མདོ་གཞི་བཞག་ཞེས་གསུང་གི་ཡིན་ཟེར། དང་པོ་ཁོ་རང་ལ་རྩ་བ་དེ་འདྲ་ཡོང་བ། དེ་ལ་རྒྱུད་བླ་མཐོང་ཆོས་ཁོ་རང་ལ་དེ་ག་ད་རྒྱུད་བླ་ལ་རྩ་བ་ཁོ་རང་ལ་དེ་སྲིད་དུ་ཀྱི་དོན་འོང་བ་སོང་ཙང་། དེ་ལས་གཟུངས་ཀྱི་དབང་ཕྱུག་རྒྱལ་པོས་བཤད་པའི་མདོ་དེ་ཁོ་གི་འདི་ན་བཞག་ཟེར་འགྲིག་གི་ཡོད། ད་ད་ལྟ་བ་ལ་བུ་མོ་རིན་ཆེན་ད་དེ་འདྲ་ན་ཐ་བ་དེ་འདྲ་གི་ར་ད་གིན་ག་ས་ལོ་བཏང་བ་ཡིན་ན། བུ་མོ་རིན་ཆེན་གྱིས་བཤད་པའི་མདོ་ཡང་ཨ་ནི་ཤེས་བྱ་རྩ་བའི་མདོ་ཡིན་པ་ན་ཡིན་པ་ན་ཨ་ནི་ག་རེ། མདོ་ཡི་སྐབས་སུ་ཨ་ནི་ག་རེ། ཡོན་ཏན་64་པོ་དེ་དག་སོ་སོར་རྗོད་བྱེད་དེ། གོ་རིམ་བཞིན་དུ་རིན་ཆེན་བུམ་པའི་ག་ལ་གོ་རིམ་བཞིན་དུ་རིན་ཆེན་མདོ་ཡི་ཞིང་ལ་ཤེས་པར་བྱ་ཟེར། དེ་བྱས་ཨ་ནི་དེ་བཞིན་དུ་མདོ་སྡེ་མིང་གིས་བསྟན་པའི་ཨ་ནི་མདོ་སྡེ་ག་ས་ཡིད་བཞིན་ལམ་ཅན་གྱི་མདོ་ཡང་དེ་ཆགས་འགྲོ་འདུག་ཟེར་ནས་དེ་ཐད་ཀྱི་མ་རེད། དེ་ཚོ་དེ་དག་ཡོན་ཏན་ཞིབ་ཚགས་པོ་བྱས་གྲངས་ཀྱི་གོ་རིམ་དང་ངོ་བོ་ལ་སོགས་པ་ཇི་ལྟར་བ་ཞིག་ཤེས་ཀྱི་ཡིན་ན། ད་ཡི་བུ་མོ་རིན་ཆེན་ཞུས་པའི་མདོ་ནང་ལ་ཆ་ཚང་སླེབས་ཀྱི་འདུག་མཚན་བཟང་32་དང་དཔེ་བྱད་བཟང་པོ་80་དང་དེ་ཚོ་ཆ་ཚང་ཞིག་སླེབས་ཀྱི་འདུག་དེ་ག་ནང་བཞིན་ཡིད་བཞིན་ལམ་ཅན་གྱི་མདོ་ཡི་ནང་དུ་དེ་ག་རང་སླེབས་ཀྱི་ཡོད་རེད། དེ་ལྟར་དེ་འདྲ་ཡིན། ད་ལྟ་དེ་ཚོ་འདི་ཤེས་བྱ་དང་མདོ་མ་ཡིན་པའི་རྒྱུ་མཚན་དེ་ལ་རིན་པོ་ཆེ་སོ་སོར་ཞིབ་ཏུ་བཤད་པ་ཙམ་རེད་ཟེར་བ། རྡོ་རྗེ་གླིང་གཞན་པ་དེ་ཚོ་ཨ་ནི་སོ་སོར་བཤད་པ་ཙམ་རེད་མ་གཏོགས་ཆ་ཚང་བར་བསྟན་མི་འདུག་གསུངས་འདུག་དེ་དང་དེའི་ཤེས་བྱ་ལྟ་བུའི་མདོ་མ་རེད་གསུངས་འདུག་དེ་ཡིན་ན་ཟེར་གི། ཨ་ནི་མངོན་རྟོགས་རྒྱན་གྱི་ཨ་ནི་ཤེས་བྱ་ལྟ་བུའི་མདོ་ཨ་ནི་ཤེར་ཕྱིན་གྱི་མདོ་དེ་ཨ་ནི་བདེན་བཞི་དང་བདེན་གཉིས་དང་སྐྱབས་གསུམ་སོ་སོར་བསྟན་པའི་མདོ་གཅིག་ཡོད་རེད་བ། ཡོད་རེད་བ། འོ་དེའི་ཤེར་ཕྱིན་གྱི་མདོ་བ་ལས་དེ་སོ་སོར་བསྟན་པའི་མདོ་དེ་དང་ཤེས་བྱ་ལྟ་བུའི་མདོ་ཨ་ནི་མ་ཡིན་པ་ཐལ་འགྱུར་འདུག་ག་རེ་བྱས་ནས་ལབ་ནས་ཨ་ནི་དངོས་པོ་རྒྱན་དང་རྟོགས་ལྡན་གྱི་ཆ་ཚང་བར་བསྟན་པའི་མདོ་ཆགས་ཡོད་རེད་བ། ཨ་ནི་བདེན་བཞི་དང་སྐྱབས་གསུམ་ལ་སོགས་པ་སོ་སོར་བསྟན་པའི་མདོ་ཅིག་ཆགས་ཡོད་རེད་བ། བྱས་ཙང་འདི་ཤེས་བྱ་ལྟ་བུའི་མདོ་དེ་ཨ་ནི་མ་ཡིན་པ་ཐལ་འགྱུར་འདུག་དེ་ཨ་ནི་ཐབས་ཀྱང་མེད་པ་ཅིག་གསུངས་རོགས་གནང་། ད་ལྟ་མངོན་རྟོགས་རྒྱན་གྱི་ནང་དུ་བྱས་ཙང་ད་བདེན་གཉིས་བསྟན་པའི་མདོ་དང་ད་ཤེར་ཆ་ཚང་ཤེར་ཕྱིན་མདོ་ཡི་ཁོངས་གཏོགས་ཆགས་བསྡད་ཡོད་རེད། ད་བདེན་གཉིས་བསྟན་པའི་མདོ་དྲངས་པ་ཡིན་ན་མི་གཅིག་གིས་ད་དཔེར་ན་དེ་ནི་ག་ས་ཀུན་འབྱུང་བ་ལ་སོགས་པ་གཟུགས་ལ་སོགས་པ་དང་ཟེར་དེ་འདྲའི་གི་ད་མདོ་ཚིག་ཅིག་ཡོང་གི་ཡོད་རེད། མདོ་ཚིག་དེ་ཚོ་ཡང་ཆགས་ཡ་དེ་ག་རེ་ཆགས་ཀྱི་ཡོད་རེད། ངེས་ཅན་མ་སྟོན་བཞག་ནས་ཆགས་ཡོད་རེད། ད་དེ་མདོ་རེ་རེ་ཡང་ཤེས་བྱ་ལྟ་བུའི་མདོ་མ་ཡིན་པ་ཟེར་ད་ང་ཚོ་ད་ས་དུ་བཏང་ཆོག་གི་རེད། དེ་ཡིན་ནའང་ཁོ་དེ་ཡི་ནང་གསེས་ཆགས་ན་དེ་ཁོ་ཚོ་དེ་ཤེས་བྱ་ལྟ་བུའི་མདོ་མ་ཡིན་པའི་ཐལ་བ་ཡོད་པ། ད་ཁོ་ནང་གསེས་ཀྱི་ད་བདེན་པ་བཞི་བསྟན་པའི་སྟོན་འོང་དུས་སྐབས་སུ་ངེས་ཅན་གྱི་ཚིག་འདི་གིས་བདེན་པ་བཞི་བསྟན་གྱི་རེད་ཟེར་མང་གསུང་གི་ཡོད་པ། ད་ལྟ་ལོ་གཅིག་བསྟན་གཅིག་ལྷག་སོང་། ད་ནི་ཤེས་བྱ་ལྟ་བུའི་མདོ་ཡིན་ཚུལ་དེ་ཅི་དང་དེ་ཅི་སོང་བ། བསྟན་བཅོས་དེ་དང་དེ་ཤེས་བྱ་ལྟ་བུའི་མདོ་ཡིན་ཚུལ་དེ་ལྷག་སོང་། ཕྱི་ནང་གི་ལས་ལྷག་སོང་། ཕྱི་ནང་གི་ད་ཤེས་བྱ་ལྟ་བུའི་མདོ་ཡིན་ཚུལ་དེ་སྤྱི་ལ་ཁྱབ་པ་འདྲ་བོ་ཞིག་ད་དཀའ་ལས་ཁག་པོ་རེད་ཟེར་བ། ཡིན་ན་ད་ང་ཚོ་ཤེས་བྱ་ལྟ་བུའི་མདོ་ཡིན་མིན་མདོ་དེ་ཤེས་བྱ་ལྟ་བུའི་མདོ་ཡིན་མིན་སྲིད་ཞུ་དེ་ང་ཚོའི་ད་མངོན་རྟོགས་རྒྱན་རྩོད་པ་རྩོད་ཡོང་དུས་ཡང་འོང་ལ་ཤེས་བྱ་ལྟ་བུའི་མདོ་ཟེར་དང་པོ་ཁོ་རང་ནི་ཨ་ནི་རྒྱས་འབྲིང་བསྡུས་གསུམ་དེ་ཤེས་བྱ་ལྟ་བུའི་མདོ་བཞག་ཡོད་རེད། ག་ཅི་ཟེར་ན་མངོན་པར་རྟོགས་པའི་རྒྱན་དེ་ཨ་ནི་དེའི་རྒྱན་གཞི་ཡི་མདོ་རྒྱན་གཞི་ཡི་མདོ་རེད། མངོན་པར་རྟོགས་པའི་རྒྱན་གྱི་རྒྱན་གཞི་ཡི་མདོ་ཡིན་ཞེས་འདུག་ཟེར་གྱི་ཡོད་ལ། བྱས་ཙང་དེ་འདྲའི་འགྲོ་བ་ཡོང་བའི་སྐབས་སུ་ད་ངའི་བསམ་ཚུལ་དུ་བྱས་པ་ཡིན་ན། ད་རྩོམ་པ་པོ་རང་ཉིད་ཀྱི་ཏོག་ཙམ་འབྲེལ་བ་ཡོད་ལ། རྩོམ་པ་པོ་རང་ཉིད་ཀྱི་མདོ་དེ་གི་དགོངས་པ་གཙོ་བོ་བྱས་པའི་ཐོག་ནས་ད་དེ་གི་དོན་དག་དེ་ཚོ་མར་བམ་ཞིག་མ་ཨ་ནི་ཅིག་རྒྱག་རྒྱུ་ན་ཐེ་ཚོ་ཐེ་ཚོ་རྒྱག་ཡ་ཡོད་ན་ད་དེ་འདྲ་བ་ཅིག་ལ་ཤེས་བྱ་ལྟ་བུའི་མདོ་རུ་ཞིག་ལ་ཡོད་ཟེར། ད་རོབ་ཙམ་ཞུས་ཡིན་ན། ད་ལྟ་ཞིང་པའི་ནང་ལ་འགྲོ་ཕྱིན་གཏོང་ཤུགས་16་པ་རེད་བ། 16་པ་དེ་རིང་རིན་པོ་ཆེ་ད་ལྟ་ནི་སོང་ཡོད་ནོ་རེད། ཨ་ནི་དགེ་འདུན་དཀོན་མཆོག་ལྟར་དེ་བ་ཡོད་མ་ད་ནི་ཁྱེད་ཀྱིས་ཟེར་ན་ཟེར་ན་ཨ་ནི་ཇི་ལྟར་མཁྱེན་པ་དང་ཇི་སྙེད་མཁྱེན་པ་དང་ཨ་ནི་སོ་སོ་རང་རིག་པའི་ཡེ་ཤེས་དང་དེ་བྱས་ཨ་ནི་ཁྱབ་པའི་སྒྲིབ་པ་གྲོལ་བའི་ཡོན་ཏན་དང་ཐོབ་པའི་སྒྲིབ་པ་ལས་གྲོལ་བའི་ཡོན་ཏན་སྨིན་པའི་སྒྲིབ་པ་གྲོལ་བའི་ཡོན་ཏན། ཨ་ནི་རིག་པའི་ཡོན་ཏན་དང་གྲོགས་ཡོན་ཏན། འོ་ད་ཡོན་ཏན་བརྒྱད་དེ་རེད་བ། ད་དོན་ནི་འདི་བ་ལས་བཤད་ནི་མིན་ན་ཁྱབ་པའི་སྒྲིབ་པ་དང་ཨ་ནི་ཐོབ་པའི་སྒྲིབ་པ་གཉིས་ནང་ནས་བཤད་པ་ཡིན་ན་ཁྱབ་པའི་སྒྲིབ་པ་དེ་ལས་མ་བཤད་པ་ཡིན་ན་ཨ་ནི་རྟེན་འབྲེལ་ཡན་ལག་12ལ་སོགས་པ་དེ་ཚོ་བཤད་ཡ་རྩ་འགྲེལ་དེ་ཚོ་ད་མང་པོ་འདྲ་ཅིག་ཡོད་རེད་བ། དེ་བྱས་ཨ་ནི་ད་ད་ལྟ་དེ་ཨ་ནི་ཐོབ་པའི་སྒྲིབ་པའི་སྐབས་སུ་བཤད་པ་ལས་ཨ་ནི་རྟེན་འབྲེལ་ཡན་ལག་12དེ་མ་རྒྱུད་བླ་མ་ནང་ལ་མ་དོན་པ་བྱས་ན་ཨ་ནི་ཤེས་སྒྲིབ་ཀྱིས་བསྡུས་པའི་རྟེན་འབྲེལ་ཡན་ལག་12ཀྱི་ནང་ནས་ཟག་པ་མེད་པའི་ཡེ་ཤེས་ཞེས་བྱའོ་ཟེར་བ་དེ་འདྲ་མང་པོ་གསུངས་ཡོད་བ། དེ་འདྲ་གསུངས་དུས་ལས་ཨ་ནི་ཤེས་སྒྲིབ་ཀྱིས་བསྡུས་པའི་རྟེན་འབྲེལ་ཡན་ལག་12ཟེར་ན་ག་འདྲ་འདྲ་ཞིག་ཡག་རེད། དེ་ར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 ེ་ནས་མ་ངོས་འཛིན་གསལ་པོ་འདྲ་ཅིག་གནང་བ་ཞིག་བཤད་དང་། དེ་ནས་ཤེས་སྒྲིབ་ཀྱིས་བསྡུས་པའི་རྟེན་འབྲེལ་ཡན་ལག་12ལ་བཤད་ན་ཨ་ནི་ཟག་པ་མེད་པའི་ཡུལ་ལུས་དེ་ཨ་ནི་མ་གོ་སྟོང་ལ་བཤད་གི་ར་ཨ་ནི་བཤད་དེ་འདྲ་བཤད་པ་ཡིན་ན་ཨ་ནི་ཟག་པ་མེད་པའི་ཡུལ་ལུས་དེ་སྤང་བྱ་རེད་མ་རེད། དེ་འདྲའི་སྤང་བྱ་ཡིན་པ་ཡིན་ན་ཨ་ནི་སངས་རྒྱས་ཀྱི་ཟག་མེད་ཀྱི་ཉོན་མོངས་དེ་དངོས་ཀྱི་ཉེར་ལེན་ག་རེ་བཞག་ཏུ་ཡོད་མེད་དང་། དེ་ནས་ཨ་ནི་དེ་འདྲའི་སྤང་བྱ་མ་ཡིན་པ་ཡིན་ན་ཟག་པ་མེད་པའི་ཡུལ་ལུས་དེ་ཕུང་པོའི་རྡུལ་ཕྲ་མོ། དང་པོ་དེ། ཨོ། དེ་གང་ལྟར་ན་ཡང་དེ་ངས། དང་དེ་ལྟར་ཞུས་ཡོད། ཨོ་ཟག་པ་མེད་པའི་ཡུལ་ལུས་དེ་ཨ་ནི་ཕུང་པོའི་རྡུལ་ཕྲ་མོ་ཡིན། ཕུང་པོའི་རྡུལ་ཕྲ་མོ་རེད་འདུག་ཁོ་སངས་རྒྱས་སྟོང་ལ། ཨོ་དེ་དོན་དེ་ཡིན་ནོ་ཟེར་དགོས་སོང་སོང་ད་ཡིན། ད་དེའི་སྐོར་ལོགས་སུ་ཞུ་ཆོག་ཡང་ར། ད་ལྟ་ཅི་ལས་ཡང་ལས་འདུག་གོ་རེད། ད་ཡིན་ན་ཤེས་སྒྲིབ་ཀྱིས་བསྡུས་པའི་རྟེན་འབྲེལ་ཡན་ལག་12འདི་ད་ནམ་རྒྱུན་དེ་རང་ཆ་བཞག་གི་ཡོད་ར། ཐོག་མ་མ་རིག་པ་ཟེར་ཏེ་ད་ཤེས་སྒྲིབ་ཀྱིས་བསྡུས་པའི་ཐོག་མ་མ་རིག་པ་ཟེར་ཏེ་མ་རིག་པ་རང་བཞག་མ་བ་བྱས་མ་རིག་པ་དེ་ས་དེ་བཞག་ར། ཨ་ནི་གཉིས་པ་འདུ་བྱེད་ཀྱི་ལས་ཟེར་ཏེ་ཟག་མེད་ཀྱི་ལས་དེ་བཞག་ར། ཨ་ནི་གསུམ་པ་རྣམ་ཤེས་ད་དེ་ནི་མ་ད་དེ་ཟེར་ཡོད་ར། སྐྱེ་མཆེད་ལ་སོགས་པ་ཟེར་སྐྱེ་མཆེད་ལ་སོགས་པ་བཞག་ཡོང་དུས་ད་མ་རིག་པ་དེ་ས་ཟག་པ་མེད་པའི་ཡུལ་ལ་བརྟེན་ནས་གྲུབ་པའི་ཨ་ནི་ཡུལ་གྱི་ད་དབང་པོ་ལྔ་དང་གཅིག་ཡོང་ཆོག་གི་ར། འོ་ད་དེ་ཚོ་དེ་བཞག་ཆོག་གི་ར། ད་དེ་བ་ད་ཉོག་དྲ་མེད་ཡ་བྱས། ད་བཀའ་རྒྱ་མང་ཤོས་ཀྱི་ད། སྲེད་ལེན་སྲིད་པ་གསུམ་དེ་རོ། སྲེད་ལེན་སྲིད་པ་གསུམ་དེ་བཞག་ཡོང་དུས་སྐབས་སུ་ད་འདོད་ཆགས་ཀྱི་ངོ་བོ་བཞག་མ་དགོས་པ་བྱས་རོ། ད་དཔེར་ན་དེ་ཀུན་ནས་སློང་བྱེད་ཀྱི་སྙིང་རྗེ་དང་སྨོན་ལམ་དེ་ཚོ་བཞག་ན་དེ་དེ་སྐྱོན་མེད་ས་སྐྱོན་ཡོད་ས་མ་རེད་བསམ་བསམ་འདྲ་ཞིག་འདུག་རོ། དེ་ཀུན་ནས་སློང་བྱེད་ཀྱི་ད་སྙིང་རྗེ་དང་སྨོན་ལམ་འདྲ་བོ་བཞག་ཡིན་ན་ད་ཉན་ཐོས་འདྲ་བོ་ཅིག་ཡིན་ན་ད་དེ་ཀུན་ནས་སློང་བྱེད་ཀྱི་སོ་སོ་ལ་ཕར་དེ་ལ་འཇུག་འདོད་ཀྱི་བློ་ཅིག་སྐྱེ་ཡ་ཡོད་རོ། འོ་ད་དེ་འདྲའི་འདྲ་བོ་ཅིག་ད་བཞག་ན་སྐྱོན་ཡོད་ས་མ་རེད་བསམ་བསམ་འདྲ་ཞིག་འདུག་ད་ལྟ་མ་རིག་བག་ཆགས་ཀྱི་ས་དང་ཟག་པ་མེད་པའི་ལུས་ལ་ལྟོས་པའི་ཡིད་ལུས་དེ་སྤང་བྱ་རེད་མ་རེད། ད་ཕར་ཕྱིན་ཐེག་པའི་ལུགས་ལ་དེ་སྤང་བྱ་ཡིན་ཟེར་འདུག་གི་ད་སྤང་བྱ་རེད་ཟེར་རོ། ད་ཡིན་ན་ཁོང་གི་རྒྱུན་སངས་རྒྱས་ས་ལ་འགྲོ་གི་འདུག་ཨ་ཟེར་ཏེ། ད་ནམ་རྒྱུན་ཟིན་མཚམས་འདྲ་བོ་ཞིག་ཟིན་མཚམས་ལ་འོ་ད་ནམ་རྒྱུན་ཞིག་བཤད་སྟངས་འདྲ་བོ་བཤད་ཡིན་ན་ད་ཁོ། ཤེས་སྒྲིབ་ཀྱིས་བསླད་པའི་ཆ་དེ་མ་འགྲོ་ད་ཁོ་གི་རྒྱུན་གྱི་ཡང་སངས་རྒྱས་ས་ལ་འགྲོ་ཁོ་ལ་དག་པའི་ཆ་ཞིག་ཡོད་རེད་དེ་སངས་རྒྱས་ས་ལ་འགྲོ་ཞིག་ད་ངེས་ཀྱི་ནམ་རྒྱུན་ཕར་ཕྱིན་ཐེག་པའི་གཞུང་དེའི་ནང་འགལ་འདྲ་བོ་ཞིག་རེད་ཟེར་གསུངས་འདུག་ད་ག་རེ། རྒྱུད་བླ་མའི་བརྟག་གཉིས་རྣམ་བཤད་ཡོད་ར། ད་ལྟ་བརྟག་གཉིས་རྒྱུད་བླ་མའི་བརྟག་གཉིས་རྣམ་བཤད། མཁས་གྲུབ་དགེ་ལེགས་དཔལ་བཟང་པོ་གིས་མཛད་པའི་བརྟག་གཉིས་རྣམ་བཤད་ཀྱི་ནང་དུ། ད་ལྟ་ཕར་ཕྱིན་ཐེག་པའི་ལུགས་ལ། ནི་མ་རིག་བག་ཆགས་ཀྱི་ས་དང་ཟག་པ་མེད་པའི་ལུས་ལ་བརྟེན་པའི་ཡིད་ལུས་དེ་ལ་བརྟེན་ནས། ནི། ཡིད་ཀྱི་རིགས་འདྲ་ཕྱི་མ་དེ་ནི་སངས་རྒྱས་ཀྱི་སྐུ་ལ་སོགས་པ་འགྲོ་ཟེར་ནས་ལབ་དགོས་རེད། ལབ་དགོས་རེད་དེ་ཡིན་ན་ཡང་དེ་འདྲ་བ་དེ་རིགས་མཐུན་གྱི་རྒྱུ་ཆགས་ཀྱི་མ་རེད། རིགས་མཐུན་གྱི་རྒྱུ་མ་ཆགས་པའི་རྒྱུ་མཚན་ནི་ཕར་ཕྱོགས་དེ་ཤེས་སྒྲིབ་ཀྱིས་བསླད་པ་རེད། ཨ་ནི་ཚུར་ཕྱོགས་དེ་སངས་རྒྱས་ཀྱི་ཡེ་ཤེས་དང་ད་གཟུགས་སྐུ་ལ་སོགས་པ་དེ་གཟུགས་སྐུ་དང་ཡེ་ཤེས་གཉིས་ངོ་བོ་གཅིག་ཏུ་བཞག་དགོས་རེད། གཟུགས་སྐུ་དང་ཡེ་ཤེས་གཉིས་ངོ་བོ་གཅིག་ཏུ་བཞག་ཡོང་དུས་སྐབས་སུ་མ་རིག་བག་ཆགས་དང་ཟག་པ་མེད་པའི་ལུས་ཤེས་སྒྲིབ་ཀྱིས་བསླད་པའི་ཆོས་ཤིག་ཡེ་ཤེས་དང་ངོ་བོ་གཅིག་ཏུ་སོང་ཡ་ཡོང་གི་མ་རེད། ད་དེ་འདྲའི་ལོ་གཅིག་རྒྱུད་བླ་མའི་བརྟག་གཉིས་རྣམ་བཤད་མཁས་གྲུབ་དགེ་ལེགས་དཔལ་བཟང་པོ་གིས་དེ་འདྲ་གསུངས་འདུག་བྱས་ཙང་ད་འདི་ཕར་ཕྱིན་ཐེག་པའི་གྲུབ་མཐའི་ནང་སྐྱོན་ལབ་པ་རེད། ཕར་ཕྱིན་ཐེག་པ་གིས་དེ་འདྲ་གི་ཡུལ་ཅན་གྱི་འོད་གསལ་དེ་བཞག་མ་ཐུབ་པ་སོང་ཙང་ད་ནང་འདི་སྔོན་ལ་ད་ང་ཚོ་རྒན་དེ་ཚོ་ལ་བཀའ་འདྲི་ཞུས། བཀའ་འདྲི་ཞུས་དུས་དབུ་མ་དོགས་པ་ཞིག་བྱུང་བ་རེད། ད་དེ་རང་བཀའ་འདྲི་ཞུས་དུས་སྐབས་སུ་འདི་ཡུལ་ཅན་གྱི་འོད་གསལ་དེ་གྲུབ་མཐའ་འོག་མ་ག་ས་གྲུབ་མཐའ་འོག་མ་ལ་ཕར་ཕྱིན་ཐེག་པའི་དེ་ཚོ་གི་ཨ་ནི་ཡུལ་གྱི་འོད་གསལ་མ་གཏོགས་ཡུལ་ཅན་གྱི་འོད་གསལ་བཞག་མ་ཐུབ་པ་སོང་ཙང་འདི་དཀའ་ངལ་འདི་སླེབས་ཀྱི་ཡོད་རེད། ད་ཡུལ་ཅན་གྱི་འོད་གསལ་བཞག་ཕྱིན་ཆད་ལ་དེ་ལས་ཡུལ་ཅན་གྱི་འོད་གསལ་གྱི་ཐོག་ནས་ཨ་ནི་ཕར་སྒྱུ་ལུས་སྒྲུབ་སྟངས་ཤིག་བཤད་ཡོད་ར། ད་འདི་ཡང་ཞིབ་ཚགས་པོ་ཞུ་ཤེས་མ་སོང་། ད་ཡང་ཚོད་དཔག་རེ་བྱས་ནག་པོ་ནག་པོ་རྒྱབ་རྒྱབ་རེ་ཆགས་ཆགས་ཡོད་རེད། ད་བྱས་ཙང་ད་རྒན་གྱི་གསུང་རྒྱུན་ནང་དེ་འདྲ་ཞིག་འདུག་ད་ཕལ་ཆེར་དེ་འདྲ་ཡོད་ཀྱི་མི་འདུག་ཨ་ནི་གུས་པས་ད་ལྟ་རིན་པོ་ཆེ་མཆོག་ལ་དྲི་བ་ཕུལ་ཡ་དེ་གང་ལ་ཅིག་ཞུ་བ་དྲན་ས་ལ་སྐྱབས་གསུམ་གྱི་སྐོར་རེད་བ། ད་ལྟ་རིན་པོ་ཆེ་དེ་ནང་ལོགས་ལ་སྤྱིར་བཏང་རྒྱུད་བླ་མའི་སྤྱི་བཤད་ཅིག་དང་སྐྱབས་གསུམ་གྱི་སྐོར་ཅིག་བརྗོད་བྱ་གཉིས་སུ་ཅིག་རེད་བ། སྤྱིར་བཏང་ང་ཚོ་ནམ་རྒྱུན་དུ་སྤྱིར་བཏང་བསྟན་པའི་འཇུག་སྒོ་ཨ་ནི་སྐྱབས་འགྲོ་ཡིན་ཟེར་གསུངས་ཡོད་པ། དེའི་སྐབས་ཀྱི་སྤྱིར་བཏང་བསྟན་པའི་འཇུག་སྒོ་སྐྱབས་འགྲོ་ཡིན་པ་ཡིན་ན། སྐབས་དེར་བསྟན་པ་དེ་ལུང་རྟོགས་གཉིས་ལ་ག་རེ་བཞག་དགོས་ཡོད་རེད་བ། ལུང་གི་བསྟན་པ་དང་རྟོགས་པའི་བསྟན་པ་ག་རེ་འཇོག་དགོས་དང་མོ་གཅིག་བྱས། དེ་ནས་ནམ་རྒྱུན་དུ་ཡང་ང་རང་ཚོ་ཕྱི་པ་དང་ནང་པ་གི་ཁྱད་པར་ཕྱེ་ཡོང་དུས་ཙམ་པ་ལ་ག་རེ་ཟེར་དགོས་རེད། ཕྱི་ནང་གི་ཁྱད་པར་དེ་ཡང་ཕྱེ་ཚུལ་མང་པོ་བྱེད་པ། དེའི་སྐབས་ཀྱི་ཕྱི་ནང་གི་ཁྱད་པར་དེ་གཙོ་བོ་ག་རེ་དགོས་ཀྱི་ཡོད་མེད་ཟེར་གཅིག་བྱས། དེ་ནས་ང་རང་ཚོ་ལམ་རིམ་ཆེན་མོ་ནང་ལོགས་ལ། སྤྱིར་ཕྱི་ནང་གི་སྦྱོར་ཚུལ་མང་དུ་སྣང་ཡང་ཟེར་ལབ་པ། ཇོ་བོ་ཆེན་པོ་དང་། ཨ་ནི་ཤཱནྟི་པས་སྐྱབས་འགྲོས་བྱེད་པར་གྲགས་པས་སྐྱབས་འགྲོ་ཐོག་ལ་མ་བཏང་བར་བྱ་ཟེར་བྱས་པ། འདི་ཡིན་ཙང་ལ་བདག་ཅག་སྟོན་པའི་རྒྱུད་ལ་སྐྱབས་འགྲོ་ཟེར་བ་ཡོད་རེད་ཡོད་མ་རེད་ཟེར་གཅིག་བྱས། དེ་ནས་ནམ་རྒྱུན་དེ་ང་རང་ཚོ་སངས་རྒྱས་ཆོས་དང་ཚོགས་ཀྱི་ཐུགས་ལ་བྱང་ཆུབ་བར་དུ་སྐྱབས་སུ་མཆི་ལ་ཙམ་པ་ལ་སྐྱབས་ཡུལ་དེ་ངོས་ཡོད་ཙམ་པ་ལ་སངས་རྒྱས་ཆོས་དགེ་འདུན་བྱས། དང་པོ་སངས་རྒྱས་བྱས་ཆོས་དགེ་འདུན་དུ་གོ་རིམ་དུ་ཅིག་ཅིག་ཡོད་པ། འདི་གི་གོ་རིམ་ཡང་ག་འདྲ་ཞིག་ཡོང་གི་ཡོད་མེད་ཅིག་བྱས། དེ་ནས་ང་རང་ཚོ་སྐྱབས་ཡུལ་དེ་ཟུར་དུ་བླ་མ་བླ་མ་ཡང་མཚན་དྲངས་ཡོད་པ། བླ་མ་ཇི་ལྟར་ང་ཚོ་བོད་བརྒྱུད་ནང་བསྟན་ནས་བྱས་ན་བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ། ཆོས་ལ་སྐྱབས་སུ། དགེ་འདུན་ལ་སྐྱབས་སུ་མཆིའོ། བཞི་འདྲ་བོ་ཞིག་ཡོང་བསྡད་ཡོད་པ། འདིའི་ནང་ལ་ཡང་ཅིག་སངས་རྒྱས་མ་དྲངས་པ་དེ་ག་ས་བླ་མ་གི་མཚན་ཟུར་དུ་མ་སྨོས་པ་དེ་རྒྱུ་མཚན་ག་རེ་ཡིན་ན་སོགས་དེ་ལ་ཅིག་སོང་ཞུ་ཡ་ཡིན་དྲི་བ། བསྟན་པ་ལ་འཇུག་པའི་སྒོ་དང་པོ་སྐྱབས་འགྲོ་ཡིན་ཟེར་གྱི་ད་སོ་སོ་ནང་པ་སངས་རྒྱས་པ་ཚུད་མ་ཚུད་དུ་བྱེད་པ། ནང་པ་སངས་རྒྱས་པ་ཚུད་མ་ཚུད་དང་གཙོ་བོ་ད་ལྟ་ལམ་རིམ་ཆེན་པོ་དང་དེ་ཚོ་ནང་གསུངས་ཡ་ནི་ད་སྤྱི་ཡོངས་ཀྱི་འཆད་པའི་ཚེ་བཤད་ཚུལ་གཅིག་དང་ད་རྩོད་པའི་ཚེ་དེ་ཁག་ཁག་འགྲོ་དགོས་པ། འཆད་པའི་ཚེ་ཕྱི་ནང་གི་ནང་པ་སངས་རྒྱས་པ་ཚུད་མ་ཚུད་ཟེར་ཡ་དེ་ནི་ཁོ་རྒྱུད་ལ་སྐྱབས་འགྲོ་ཡོད་མེད་དང་ད་དེ་གི་དུས་རྒྱུན་ནས་འཆད་ཀྱི་རེད་ཟེར་ན་འགྲོ་ད། ད་རྩོད་པའི་ཚེ། ནམ་རྒྱུན་ང་ཚོ་རྩོད་འོང་དུས་སྐབས་སུ་ད་སངས་རྒྱས་རྒྱུད་ལ་སྐྱབས་འགྲོ་ཡོད་པ་དང་ནི་འཇིགས་པ་དང་ཡིད་ཆེས་ཡོད་པ་དང་ཟེར་ཁ་གསལ་པོ་བཏང་འོང་དུས་ཤེས་ཡ་ཡོད་ན་ད་འདི་འདི་གོ་ནི་ཤར་མ་རེད། ད་བྱས་ཙང་ནམ་རྒྱུན་ད་རྩོད་པ་དང་འཆད་པའི་གཉིས་ཀའི་དབང་དུ་བྱས་པ་ཡིན་ན་ད་ནམ་རྒྱུན་ང་ཚོ་མཁན་ཆེན་གྱི་རེད་ཟེར་ན་ཞིག་ལ། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་གང་ཟག་དེ་ཨ་ནི་ནང་པ་སངས་རྒྱས་ཀྱི་མཚན་ཉིད་མ་ཆགས་པ་བྱས། དཀོན་མཆོག་གསུམ་སྐྱབས་གནས་ཡང་དག་ཏུ་ཁས་ལེན་པའི་ཨ་ནི་གང་ཟག་ཟེར་དུས་སུ་མ་བཤད་དགོས་ར། བྱས་ཙང་ད་གཙོ་བོ་འགྲོ་དེ་འདི་འདྲ་ཅིག་ཡིན་ས་རེད། ད་བསྟན་པ་ལ་འཇུག་པའི་སྒོ་དང་པ་ཟེར་དེ་ད་སོ་སོ་གི་སྐྱབས་འགྲོ་དེ་ཡོད་པ་ཡིན་ན་ལུང་གི་བསྟན་པ་ལ་འཇུག་ན་ཕན་ཡོན་ཆེན་པོ་ཞིག་སླེབས་ཀྱི་ཡོད་རེད། ད་ལུང་གི་བསྟན་པ་ཀློག་པ་ཙམ་གྱིས་ད་ཁོ་ཕན་ཡོན་ཤུགས་ཆེན་པོ་ཞིག་ཡོང་ངེས་པ་ཡོད་མ་རེད། སྐྱབས་འགྲོ་ཡོད་པའི་སྟེང་ད་སྐྱབས་འགྲོ་དེ་ཡང་ད་ལྷག་པར་དུ། ད་འཇིགས་པ་དང་ཡིད་ཆེས་གཉིས་ཀྱིས་དྲངས་པའི་དེ་འདྲ་བའི་ཚད་མེད་ངེས་པ་དྲངས་པའི་སྐྱབས་འགྲོ་ཞིག་ཡོད་པ་ཡིན་ན་ནི། དམིགས་བསལ་གྱི་ད་ལུང་གི་བསྟན་པ་ཡིན་ན་རེད། རྟོགས་པའི་བསྟན་པ་ཡིན་ན་རེད། ག་རེ་ལ་འཇུག་པ་ཡིན་ན་ད་ཁོ་དམིགས་བསལ་གྱི་ནུས་པ་ཆེན་པོ་ཞིག་ཡོད་པ་སོང་ཙང་ཁོ་བསྟན་པ་ལ་འཇུག་པའི་སྒོ་དང་པ་ཟེར་གསུངས་པའི་དེ་འདྲའི་ལོ་རྒྱུས་མེད་འགྲོ། དེ་འདྲའི་ཅིག་རེད་ད། ཨ་ནི་ནང་པ་བོད་བརྒྱུད་ནང་བསྟན་གྱི་ནང་དུ་ག་རེ་བླ་མ་ལ་སྐྱབས་སུ་འགྲོ། སངས་རྒྱས་ལ་སྐྱབས་སུ་འགྲོ། ཆོས་ལ་སྐྱབས་སུ་འགྲོ། དགེ་འདུན་ལ་སྐྱབས་སུ་འགྲོ་ཟེར་བཞག་སྟེ་བླ་མ་དེ་ཁ་ཤས་ནས་དྲངས་རྒྱུ་ཡོད་མ་རེད་ཟེར་ཅིག་ཞུས་ར། ད། བླ་མ་དེ་ཁ་ཤས་མ་དྲངས་ག་ཟེར་ན་ད་ངའི་བསམ་ཚུལ་འདི་ཡོད་ན། བླ་མ་དང་སངས་རྒྱས་ཟེར་ན་ངོ་བོ་དབྱེར་མེད་ལ་ད་ལྟ་བཀའ་བསྡུ་དགོས་ར། ད་ངོ་བོ་དབྱེར་མེད་བཏང་བ་དེ་སངས་རྒྱས་དྲངས་བ་དེ་བླ་མ་དྲངས་ཚར་ད་གོ། བྱས་ན་ཁ་ཐུག་ཁོ་རང་སངས་རྒྱས་ལ་སྐྱབས་སུ་འགྲོ་ཡང་བླ་མ་ལ་སྐྱབས་སུ་འགྲོ་དམིགས་བསལ་གྱི་ད་ཡང་ཅིག་སོ་སོ་ད་བསམ་བློ་བཏང་སྟངས་ཀྱི་དབང་གིས་ཡང་བླ་མ་དང་སངས་རྒྱས་ནི་ད་ཅིག་ཚུར་རྦད་ཁོ་རང་ཐ་མལ་པའི་སྣང་ངོར་འཛིན་བསྡད་པ་མ་གཏོགས་སོ་སོ་སྣང་ངོ་ལ་ཐ་མལ་པའི་སྣང་ངོར་འཛིན་བསྡད་པ་མ་གཏོགས་དོན་དངོས་ལ་སངས་རྒྱས་རེད་ཟེར་ལབ་དགོས་ར། བྱས་ཙང་དོན་དངོས་ལ་སོ་སོའི་ངོས་ལ་ཨ་ནི་སངས་རྒྱས་ཀུན་ལ་ཁྱད་པར་མེད་པ་ལྟ་དགོས་ར། བྱས་ཙང་འདི་གི་དབང་གིས་མེད་འགྲོ། ད་དེ་འདྲ་ཅིག་རེད། ཨ་ནི་བང་རིམ་དེ་ག་ཅིག་རེད་ཟེར་ཅིག་ཞུས་ཙང་། ག་རེ་སངས་རྒྱས་ཆོས་དགེ་འདུན་དུ་བཞག་པའི་བང་རིམ་དེ་ག་རེ། ད་སངས་རྒྱས་ཆོས་དགེ་འདུན་ཟེར་ཡ་དེ་ད་ལྟ་འདུག་སེ་གསུངས་པ་དང་ལམ་རིམ་ནང་འདི་ཚོ་གི་གཞུང་གི་ནང་དུ་ཡིན་ན་སངས་རྒྱས་དཀོན་མཆོག་ལ་སྐྱབས་འགྲོ་བྱེད་པ་ཡིན་ན་གཞན་གཉིས་ལ་སྐྱབས་འགྲོ་འབད་མེད་ཀྱིས་སླེབས་ཡོང་གི་རེད། ར། ད་སངས་རྒྱས་དཀོན་མཆོག་ལ་སྐྱབས་འགྲོ་བྱེད་སྟངས་དེ་ཡང་རང་གི་ཐོབ་བྱ་བྱེད་པའི་སངས་རྒྱས་དཀོན་མཆོག་དེ་ཐོབ་རྒྱུ་ཡོད་པ་དང་ཨ་ནི་ཅིག་ད་ཡོན་ཏན་ལ་སོགས་པ་ལྡན་པ་དེ་འདྲའི་ཅིག་ཕར་ཅིག་བྱེད་འོང་དུས་སྐབས་སུ་ད་དེ་འདྲ་བའི་དེ་ཁོ་ལ་དེ་འདྲའི་ཡོན་ཏན་ལྡན་པ་དེ་ག་རེ་རེད་ཟེར་ན། ཆོས་དཀོན་མཆོག་དེ་རྒྱུད་ལ་ཡོད་པའི་དབང་གིས་རེད་ཟེར། ད་རྒྱུ་འབྲས་ཀྱི་རིམ་པ་འདྲ་ཞིག་ད་རྒྱུ་འབྲས་ཀྱི་རིམ་པ་ཡང་མེད་ན་མཉམ་པ་རྒྱ་འཇོག་ཟེར་ན་རྣམ་གཞག་ཅིག་རུ་དེ་འདྲའི་གི་རིམ་པ་འདྲ་ཅིག་གི་དབང་གིས་རེད། ད་དེ་འདྲ་བའི་ཆོས་དཀོན་མཆོག་དེ་ལྡན་པའི་གང་ཟག་ཅིག་ཡང་དགེ་འདུན་དཀོན་མཆོག་ཏུ་རེད། ད་རིམ་པ་དེ་འདྲའི་ལུགས་ཤིག་གསུང་གི་འདུག་ད་ལྟ་བྱས་ཙང་ད་ལྟ་རྒྱུད་བླ་མའི་སྐབས་སུ་ཡང་རྒྱུད་བླ་ཐོགས་མེད་སྐབས་སུ་ཡང་དེ་ག་རང་གི་འདུག་སངས་རྒྱས་དཀོན་མཆོག་གི་རྗེས་སུ་ཆོས་དཀོན་མཆོག་བཤད་པའི་རྒྱུ་མཚན་ག་རེ། དེ་ལས་བྱུང་བའི་ཕྱིར། རོ། དེ་ལས་བྱུང་བའི་ཕྱིར་ཨ་ནི་ཆོས་དཀོན་མཆོག་གཉིས་པ་བཤད་པར་བྱ་སྟེ། ད་དེ་འདྲ་བའི་ཡོན་ཏན་དང་ལྡན་པའི་གང་ཟག་དེ་ཨ་ནི་དགེ་འདུན་དཀོན་མཆོག་རེད། ད་རྡོག་རྡོག་ཞིག་ཞུ་ཡ་ཡིན་ན། ཨོ་ཐུགས་རྗེ་ཆེ། ད་དེ་ཅིག་དྲི་བ་བཏང་མཁན་བཞི་འདུག་བ། འདི་རྫོགས་སོང་། ཨ་ནི་གྲྭ་མང་གི་འདི་ཡ་དྲི་བ་བཏང་རོགས་གནང་ཞུ་ཡིན། ལགས་སོ། ད་ལྟ་རིན་པོ་ཆེ་གིས་ཚད་པས་གྲུབ་པའི་སྐུ་དེ་ཉིད་ཨ་ནི་སངས་རྒྱས་པའི་ཚེ་ན། དེ་གི་ཉེར་ལེན་བྱས་ནས་སངས་རྒྱས་ཀྱི་གཟུགས་པོ་འགྲུབ་ཀྱི་ཡོད་པ་དེ་དང་། སངས་རྒྱས་ཀྱི་ག་རེ་ཟེར་ཤཱཀྱ་ཐུབ་པའི་ལུགས་ལ་ཨ་ནི་རྒྱུ་ལས་བྱུང་མ་གཏོགས་པ་ནི་ནང་འགལ་རེད་ཟེར་ནས་བདག་ཉིད་རིན་པོ་ཆེ་གིས་ལུགས་སྒྲུབ་ཅིག་གསུངས་འདུག་པ་རེད། ཡིན་ན་ཡང་ཚད་པས་གྲུབ་པའི་སྐུ་དེ་ཉིད་སངས་རྒྱས་པ་ན་ཨ་ནི་ཡོན་ཏན་ལྔ་ལྡན་དང་ཡེ་ཤེས་ལྔ་ལྡན་ངོ་བོར་གྱུར་འགྲོ་རེད་ཟེར། ཚད་པས་ཁོ་རང་ཡང་འགྲོ་གི་ཡོད་པ་དེ་དེ་གི་ག་འདྲ་ཞིག་འགོག་གི་ཡོད་རེད། གལ་ཏེ་ཚད་པས་ཁོ་རང་ཡང་འགྲོ་ནས་ཉེར་ལེན་བྱེད་ཀྱི་ཡོད་ན་སངས་རྒྱས་ས་ལ་བདེན་པས་བསྡུས་པའི་རྡུལ་དུ་གྲུབ་པ་ཅུང་ཟད་ཀྱང་ཡོད་མ་རེད་ཟེར། སངས་རྒྱས་ཀྱི་སྐུ་གཟུགས་དེ་དག་ཕལ་ཆེར་ཐུབ་པའི་ལུགས་ཡིན་ན་ཡང་ཡེ་ཤེས་རང་ངོས་ནས་གྲུབ་པའི་ལུས་རེད་ཟེར་བསྡད་པ་དེ་ཉིད་ཨ་ནི་འགལ་མ་རེད་པས། ཨ་ནི་ཡེ་ཤེས་རང་ངོས་ནས་གྲུབ་པའི་ལུས་ཟེར་དེ་བཤད་སྟངས་ནི་ག་འདྲ་བྱས་ནས་འཇོག་དགོས་རེད་ཟེར། ཕལ་ཆེར་ཐུབ་པའི་ལུགས་མ་གྲུབ་དེ། ད་དེ་ལན་མདོར་བསྡུས་ཞུས་ཆོག་ཞིག་ད་ལྟ་ཚད་པས་བསྐྱེད་པའི་སྐུ་དེ་ཉིད་ཀྱི་རིགས་འདྲ་ཕྱི་མ་ཟེར་ད་ར། ཚད་པས་བསྐྱེད་པའི་སྐུ་དེ་ཉིད་ཀྱི་རིགས་འདྲ་ཕྱི་མ་ལ་ཡོང་དུས་བྱང་སེམས་ཀྱི་རྒྱུད་ཀྱི་ཚད་པས་བསྐྱེད་པའི་སྐུ་དེ་ག་རེ་ཆགས་ཀྱི་ཡོད་ཟེར་ན། མ་རིག་བག་ཆགས་ཀྱི་ས་དང་ཟག་མེད་ཀྱི་ཡིད་ལུས་ལ་བརྟེན་ནས་བྱུང་བཞག་མཁན་ཅིག་ཆགས་བསྡད་ཡོད་ར། སྐུ་དེ། སྐུ་དེ་ལ་ཨ་ནི་རིགས་དེ་དང་རིགས་ཀྱི་རྟེན་སྟོང་གཞི་ཆོས་ཅན་གྱི་ཡེ་ཤེས་གཉིས་ཀ་ལ་ཡང་སྐུ་དགོས་ཡོད་པ། སེམས་དཔའི་རྒྱུད་སྤྲུལ་པའི་སྐུ་ཆགས་དེ་བྱང་སེམས་ཀྱི་རྒྱུད་ལ་རིགས་དེ་དང་རིགས་ཀྱི་སྤྲུལ་པའི་སྐུ་ཨ་ནི་ཡེ་ཤེས་དེ་ལ་ཡང་སེམས་དཔའི་སྤྲུལ་པའི་སྐུ་ཆགས་དེ་ཡོད་ལ། ཡིན་ན་ཡང་དེ་འདྲའི་སྐུ་དེ་ཡོད་འགྲོ་བ་ལ་སེམས་དཔའ་ཡོད་འགྲོ་དགོས་མ་རེད་བ། ལགས། ད་ང་ཚོས་རྙོག་དྲ་ཞིག་འདི་ཐུག་གི་ཡོད་རེད། འདི་གསལ་པོ་ཡོད་པ་དེ་བྱས་ཙང་ངས་ད་གིན་ཞུས་ཡིན་པ། རྒྱུད་ལ། མཁས་གྲུབ་རིན་པོ་ཆེ་གི་བརྟག་གཉིས་རྣམ་བཤད་ཀྱི་ནང་། བརྟག་གཉིས་རྣམ་བཤད་ནང་འདི་གསལ་པོ་འདུག་ཟེར་བྱས་ཙང་ད་འདི་ལ་ཁུངས་གཏུགས་ནས་ལབ་ཀྱི་ཡོད་རེད། བརྟག་གཉིས་རྣམ་བཤད་ནང་ལ་ག་རེ་ཡོད་རེད་ཟེར་ན། བྱས་ཙང་སེམས་དཔའི་སྤྲུལ་པའི་དེ་ཉིད་རིགས་འདྲ་ཕྱི་མ་རྒྱུན་གྱི་ཨ་ནི་སངས་རྒྱས་ས་ལ་འགོད་ཀྱི་རེད་འདུག་ཞུ་གི་འདུག་ཡིན་ན་ཡང་དེ་ཤེས་སྒྲིབ་ཀྱིས་ཨ་ནི་བསླད་པ་རེད། བྱས་ཙང་ཡེ་ཤེས་དང་ངོ་བོ་གཅིག་ཏུ། སངས་རྒྱས་ཀྱི་སྐུ་ཆགས་ན་སངས་རྒྱས་ཀྱི་སྐུ་ཡིན་ཕྱིན་ཆད་ལ་ཡེ་ཤེས་དང་ངོ་བོ་དབྱེར་མེད་དུ་ཆགས་དགོས་རེད། བྱས་ཙང་འདི་འགྲིག་མི་འདུག་ཟེར། ད་བྱས་ཙང་རྒྱུད་ལ་བརྟག་གཉིས་རྣམ་བཤད་ནང་དུ་གསུངས་ཡོད་རེད་ཟེར་ཞུས་ཡིན་པ། བྱས་ཙང་ད་འདི་ཞུས་ཡོང་དུས། སེམས་དཔའི་སྤྲུལ་པའི་ད་ག་རང་གི་ཡང་སངས་རྒྱས་ས་ལ་འགྲོ་དགོས་པ་གི་གསུང་འདུག་ལ་ཕར་ཕྱིན་འདི་འདུག་བྱས་ཙང་འདི་གཅིག་རེད། ད་དེ་དང་ཡེ་ཤེས་ལ་རྣམ་དཔྱོད་པ་ནི་འགལ་གྱི་མ་རེད། ད་ཕར་ཕྱིན་འདི་ཡོད་ལ་མི་འགལ་བའི་འགྲོ་བའི་ཉན་འགྲོ་བའི་བྱ་བ་ཡིན་ན་ངའི་བསམ་ཚུལ་ལ། བྱས་ཙང་ད་སེམས་དཔའི་དེ་ཚོ་ལ་ཡང་ཨ་ནི་ག་རེ་སོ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 ་དག་པའི་ཆ་ཞིག་ཡོང་ཆོག་གི་རེད། དག་པའི་ཆ་ད་ང་ཚོ་རྣམ་གཡེང་གི་ཆ་དེ་མར་འགྲོ་བ་གཅིག་ག་རེ་གསལ་བའི་ཆ་དེ་ཡར་འགྲོ་ཟེར། རྣམ་ཤེས་ཀྱི་སྟེང་དུ་རྣམ་གཡེང་ཆ་དེ་མར་སེལ་དེ་འདྲའི་འགྲོ་བ་གཅིག་གི་ཁྱད་པར་དེ་ཡང་མེད་འགྲོ་འདུག་ཞུས་ཡིན་ར། འདུག་ཅིག་བྱས་ཨ་ནི་ཡེ་ཤེས་རང་སྣང་ལ་སྤྲུལ་པའི་སྐུ་ཟེར་དེ་ག་འདྲ་བཞག་དགོས་རེད་ཟེར་ན། ད་ངེད་ཀྱི་བསམ་ཚུལ་ད་དེ་འདྲའི་འགྲོ་བཞག་དགོས་རེད། ད་རྒྱུད་བླ་མ་རེད་པ། ཟླ་བ་གཅིག་ཕལ་ཆེར་ཀློག་འོང་དུས་སྐབས་སུ། བསམ་ཚུལ་འདུག་སེ་བཞག་སངས་རྒྱས་ཀྱི་སྐུ་ད་གཙོ་བོ་འགྲོ་བཞག་ཡ་ཅིག་ཡོད་ར། གཙོ་བོ་འགྲོ་བཞག་ཡ་དེ་ངོ་བོ་ཉིད་སྐུ་དང་ཡེ་ཤེས་ཀྱི་སྐུ་གཉིས་མ་གཏོགས་བཞག་ཡ་མེད་པ་བྱས་ར། ད་འདི་གི་ནང་ནས་ལྷག་པར་དུ་ད་ལྟ་དེ་རྒྱུད་བླ་དམ་ཚིག་ནང་དུ་དེ་འདྲ་ཞིག་འདུག་ལ། སློབ་དཔོན་སེང་གེ་བཟང་པོས་ནི་སྐུ་ཞི་བར་བྱེད་པ་ནི་གུས་པ་དང་བཅས་པ་ཡིན་ཏེ་ཟེར་ཚིག་ཅིག་འདུག་ལ། བྱས་ཙང་ད་དེ་འདྲའི་ལ་འོང་བའི་སྐབས་སུ་ངོ་བོ་ཉིད་སྐུ་གཅིག་པུ་སངས་རྒྱས་ཀྱི་སྐུ་ཡི་གཙོ་བོར་བཞག་པ་ཡིན་ན། དེ་གི་རྒྱུ་རྐྱེན་བྱས་ཟེར་ན་ད་གདུལ་བྱའི་གི་སྐུ་གཅིག་ཕར་གདུལ་བྱ་ལ་སྣང་ཐུབ་མཁན་སྐུ་གཅིག་ཤར་མ་ཐུབ་པ་བྱས། དེ་འདྲའི་གི་དབང་གིས་ཡེ་ཤེས་ཆོས་སྐུ་དེ་ཕར་བཞག་ཡེ་ཤེས་ཆོས་སྐུ་དེ་བཞག་ནས་རོ། ཡེ་ཤེས་ཆོས་སྐུ་གི་རྒྱུ་རྐྱེན་བྱས་པ་ལ་བརྟེན་ནས་ཡེ་ཤེས་ཆོས་སྐུ་ཁོ་རང་ད་ལྟ་ད་རྒྱུད་ལ་ད་ཅིག་ནང་ལ་ཚིག་མང་པོ་ཞིག་བརྗོད་ཀྱི་ཡོད་རེད། ཡེ་ཤེས་ཉིད་ཨ་ནི་སངས་རྒྱས་ཀྱི་མཚན་དཔེར་སྣང་བ་ཟེར་གྱི་ཡོད་རེད། བྱས་ཙང་ད། ཁྱེད་རང་གི་ཕར་ཕྱིན་ཐེག་པའི་ལུགས་ལ་འདི་ལབ་མ་བདེ་བ་འདྲ་ཞིག་འདུག་འདུག་དེ་རོ། ལབ་མ་བདེ་བ་འདྲ་ཞིག་འདུག་དེ་ན། ཡང་སངས་རྒྱས་བྱང་སེམས་རྒྱུན་མཐའ་ལས་བརྒྱུད་དེ་མཚན་དཔེ་སྤྲུལ་པའི་སྐུ་དེ་སངས་རྒྱས་ཀྱི་ས་ལ་ཡར་འགྲོ་འོང་དུས་སྐབས་སུ། སངས་རྒྱས་ཀྱི་ས་ལ་འགྲོ་འོང་དུས་སྐབས་སུ་ད་ཁོ་དཔེ་ཅིག་ད་རྒྱུན་འགྲོ་ཞིག་རོ། གདུལ་བྱ་ལ་སྣང་ཐུབ་པའི་རྒྱུན་འགྲོ་ཞིག་རོ། ད་འདི་འགྲོ་ཅིག་མང་ཅིག་གདུལ་བྱ་ལ་ཡེ་ཤེས་ཀྱི་སྟོབས་ཀྱིས་དང་གདུལ་བྱའི་ལས་ཐར་བའི་རྒྱུ་རྐྱེན་བྱས་པ་ལ་བརྟེན་ནས་ཚུར་སྣང་བ་རང་ཞིག་འདི་འགྲོ་ཅིག་རང་བཞག་པ་མེད་འགྲོ། ད་ཡང་སེམས་ཅིག་རེད་མོད། ཡེ་ཤེས་ཉིད་གདུལ་བྱ་ལ། བྱས་ཙང་ད་འདི་ངས་ལབ་ཡིན་པ། ཕར་ཕྱིན་ཐེག་པའི་ལུགས་ལ་ཏོག་ཙམ་བརྗོད་མི་བདེ་བ་ཞིག་འདུག་ལགས་སོ། ཡིན་ན། ད་འདི་ལ་ཟེར་ན་ཅིག་བཞག་པར་བྱ་བའི་ཅུང་ཟད་མེད་ཟེར་ཏེ། རྒྱུད་བླ་མ་དང་མངོན་རྟོགས་རྒྱན་གཉིས་ཀ་མི་འདྲ་རེད། ཡིན་ན་ཡང་རྒྱུད་བླ་མ་དང་གསུངས་པ་དེ་གཙོ་བོ་ཡེ་ཤེས་ཀྱི་འོད་ཟེར་གཙོ་བོ་བསྟན་པ་རེད་ཅེས་གསུངས་སོང་། ད་དེ་འདྲ་ཡིན་པ་ཡིན་ན་འདི་གི་ཡེ་ཤེས་ཀྱི་འོད་ཟེར་གཙོ་བོ་བསྟན་གྱི་ཡོད་ན། ད་ལྟ་རྒྱུད་བླ་དར་ཊིཀ་གི་ནང་ལ་བྱས་པ་ཡིན་ན་དེའི་ཁ་ཐུག་ལ་འདི་ལ་བསལ་བྱ་ཅི་ཡང་མེད་ཟེར་ཏེ་གང་ཟག་དང་ཆོས་ཀྱི་བདག་ཏུ་འཛིན་པའི་ཞེན་ཡུལ་དང་། ཨ་ནི་ཉོན་མོངས་རང་བཞིན་གྱིས་གྲུབ་པ་མེད་ཟེར་ནས་ཚིག་རྐང་དང་པོ་དེར་ཚིག་འགྲེལ་འདི་སྦྱར་འདུག་བ། ཡུལ་གྱི་འོད་ཟེར་གཙོ་བོ་བྱས་འདུག་བ། བཞག་པར་བྱ་ཡང་ཅུང་ཟད་མེད་ཟེར་དེ་ཡང་བདག་མེད་གཉིས་པོ་དེ་སྔར་ཡོད་གསར་དུ་བྱུང་བ་ཅིག་ཡོད་མ་རེད་ཅེས་ནས་གསུངས་འདུག་བ། བྱས་ཙང་རྒྱུད་བླ་དར་ཊིཀ་ནས་བྱས་པ་ཡིན་ན་དེ་གི་ཡེ་ཤེས་འོད་ཟེར་ཡོད་པ་དེ་སྒྲུབ་ཐུབ་ཀྱི་མི་འདུག་གཅིག་བྱས། གཉིས་པ་དེ་རྒྱུད་བླ་མཐོ་འབྲིང་ནང་ལོགས་བྱས་པ་ཡིན་ན། ག་ཟེར་ན་དེ་ཚིག་དེ་ལ་ད་རྡོག་རྡོག་ཚིག་རེ་བྱས་པ་དེ་ཀུན་རྫོབ་ཀྱི་ལ་ལྟོས་པའི་གི་ག་ཟེར་བ་རེད། སྒྲོ་འདོགས་དང་དོན་དམ་ལ་ལྟོས་པའི་སྐུར་འདེབས་གཉིས་དང་བྲལ་བ་རེད། རང་ལས་གཞན་ཀུན་རྫོབ་ཀྱིས་སྟོང་པའི་ཕྱིར་ཟེར་དུས་ཙམ་ནས་གཙོ་བོ་ཡུལ་གྱི་འོད་ཟེར་དེ་གཙོ་བོ་ལ་བསྟན་པ་ཆགས་ཀྱི་འདུག་གལ་སྲིད་ད་དེ་གི་ཡེ་ཤེས་ཀྱི་འོད་ཟེར་གཙོ་བོ་བསྟན་པ་ཡིན་ན་རང་ལས་གཞན་ཀུན་རྫོབ་ཀྱི་ཚིག་གིས་བསྟན་པའི་ཕྱིར་ཟེར་ཏེ་ཚིག་འགྲེལ་ག་རེ་ཟེར་གྱི་ཡོད་རེད། ལགས་སོ། ཐེག་པའི་བསྟན་པའི་ལུགས་ཟེར་ཞུས་པས་ན། ད་ལྟ་གོང་ས་མཆོག་གིས་བཀའ་སློབ་ཀྱི་ནང་འདི་ཞིག་གསུངས་འདུག་ལ། ད་འདི་སྐད་གདངས་དེ་གང་འདྲ་ཡིན་མིན་ད་ཁྱེད་རང་ད་ལྟ་དབང་ཕྱུག་རང་ན་ཞིག་རེད། རྒྱུད་བླ་དར་ཊིཀ་ཁོ་རང་གི་ནང་ལ་བཞག་ན་ད་རང་ཡུལ་གྱི་འོད་ཟེར་རང་ལ་སྦྱར་ཡོད། ད་ཡིན་ན་ཡང་དེ་གི་ཡུལ་ཅན་གྱི་འོད་ཟེར་བསྟན་ཚུལ་ཞིག་ཕལ་ཆེར་བཞག་ཡ་ཡོད་ས་རེད། ད་གོང་ས་མཆོག་གིས་དོན་ཚན་མི་རང་གི་རྩ་ནས་གསུངས་མ་རང་བྱས་ཙང་དེ་འདྲ་མ་སོང་ཡོད་ས་རེད། ད་ཡུལ་ཅན་གྱི་འོད་ཟེར་བསྟན་ཚུལ་ཅིག་བཞག་ཡ་ཡོད་ས་རེད། བཞག་བཞག་ཡོད་ས་རེད། ད་དེ་བསྟན་ཚུལ་ག་འདྲས་རེད་ཟེར་ནས་བཞག་པ་ཡིན་ན་ཡང་ད་དེ་ངས་ཞུ་ད་ནག་པོ་ནག་པོ་བྱས་ནས་ཡག་པོ་ཟེར་ཡོད་མ་རེད། བྱས་ཙང་ཞུ་ཚུལ་མི་འགྲིག་ལ། སོ་སྐྱེའི་ཆེད་དུ་འཕགས་པའི་བྱང་ཆུབ་དང་ཟེར་ནས། ད་ང་ཚོ་འདི་གི་ནང་ནས་གཙོ་བོ་ཁམས་བདེ་བ་ཁམས། ད་ཁམས་བདེ་བར་གཤེགས་པའི་སྙིང་པོ་ཟེར་ཡ་དེ་ཁམས་བདེ་བར་གཤེགས་པའི་སྙིང་པོ་དེ། ད་ཡང་འགྲེལ་བཤད་རྒྱག་སྟངས་མ་འདྲ་བ་མང་པོ་ཡོང་གི་རེད་བ། ད་ཁམས་བདེ་བར་གཤེགས་པའི་སྙིང་པོ་དེ་ཡང་ཕྱི་རྒྱལ་ཤོས་ཕྱི་རྒྱལ་རིགས་གཅིག་ག་རེ་ཟེར་ན། སེམས་ཅན་གྱི་ཁམས་བདེ་བར་གཤེགས་པའི་སྙིང་པོ་དེ་བདེན་མེད་སོ་སྐྱེ་ཡིན། བདེན་མེད་སོ་སྐྱེ་བཞག་ཡོད་རེད། དེ་ཙང་ང་ཚོ་གི་ཡང་རི་བོ་དགེ་ལུགས་པའི་ཕྱོགས་ནས་དེ་བདེན་མེད་སོ་སྐྱེ་བཞག་ཡོད་མ་རེད་བ། དེ་ད་ཀུན་རྫོབ་ཀྱི་བདེན་མེད་སོ་སྐྱེས་བཞག་ཡ་དེ་ཁམས་རང་བཞིན་གྱིས་རྣམ་པར་དག་པ་དང་ཁམས་ཀྱི་རང་བཞིན་ལ་དྲི་མས་རྣམ་པར་དག་པའི་ཆ་ནས་བདེན་མེད་སོ་སྐྱེས་བཞག་གི་འདུག་ད་ང་ཚོ་དེ་བདེན་མེད་སངས་རྒྱས་བཞག་ན་བཤད་ག་རེ་ཡོད། བདེན་མེད་སངས་རྒྱས་ཡིན་ན་སྐྱོན་འདུག་སེ་བཏང་བཞག་འདུག་ཨ་ནི་སེམས་ཅན་གྱི་ཨ་ནི་འབད་མེད་དུ་གྲོལ་བའི་ཐལ་བ། ད་གཙོ་བོ་དེ་འབད་མེད་དུ་གྲོལ་བའི་ཐལ་བ་དང་ཨ་ནི་མདོ་ཡི་སྐབས་སུ་གསུངས་འོང་དེ་སྐབས་སུ་སྦྱོང་བྱེད་60་གི་སྒོ་ནས། ད་དེ་ང་ཚོ་དེ་ལ་ཀུན་རྫོབ་ཀྱི་ཁམས་བདེ་བར་གཤེགས་པའི་ཁམས་བདེ་བར་གཤེགས་པའི་སྙིང་པོ་དེ་བདེན་མེད་སོ་སྐྱེ་ཡིན། དེ་ལ་གནས་པའི་གང་ཟག་དེ་ཁམས་བདེ་བར་གཤེགས་པའི་བདེན་མེད་སོ་སྐྱེ་མངོན་དུ་མ་བྱས་པའི་རིགས་དེ་ལ་ཁོ་ལ་སོ་སྐྱེ་ཟེར་ལབ་མི་རེད། ཁམས་བདེ་བར་གཤེགས་པའི་བདེན་མེད་སོ་སྐྱེ་མངོན་དུ་བྱས་པའི་གནས་སྐབས་ལ་རྟེན་གྱི་གང་ཟག་དེ་ལ་ཡང་སོ་སྐྱེ་རེད་ཟེར། ད་ང་ཚོ་དང་འདྲ་བོ་པོ་ཆགས་ཡོད་རེད་ད། ང་ཚོ་གི་རྟེན་གྱི་གང་ཟག་དེ་ཁམས་བདེ་བར་གཤེགས་པའི་སྙིང་པོ་དེ་དྲི་མ་མཐའ་དག་དང་བྲལ་བ་མངོན་དུ་བྱས་པའི་གནས་སྐབས་ལ་དེ་ནི་ཁམས་བདེ་བར་གཤེགས་པའི་སྙིང་པོ་དེ་དེ་ལ་གནས་པའི་གང་ཟག་དེ་ལ་སོ་སྐྱེ་ཟེར་ང་ཚོ་དེ་ལ་རེད་པ། དེ་མ་ཡིན་པའི་གནས་སྐབས་ལ་ཁོ་སེམས་ཅན་དེ་བཏགས་པ་ཙམ་མ་གཏོགས་ཁམས་བདེ་བར་གཤེགས་པའི་སྙིང་པོ་དེ་བདེན་མེད་སོ་སྐྱེ་ཡིན་མིན་ཡིན་ད། དེ་ངས་ལྟ་ན་དེ་བ་ས་གཅིག་པ་འདྲ་བོ་ཡིན་པ་ལ་སོགས། ངས་ཞུ་ཡ་ན་བྱས་དེ་སྔོན་ལྷ་ཆབ་ང་ཚོ་དེ་བགྲོ་གླེང་བྱེད་དུས་ང་ཚོ་ད་ཁོང་ཡང་རྒྱུས་ཆེན་པོ་རེད། དེ་སོང་བའི་སྐབས་སུ་ད་ག་རང་ད་ལྟ་ཐ་སྙད་ལྟ་སྟངས་ཙམ་མ་གཏོགས་ཐ་སྙད་ལྟ་སྟངས་ཙམ་མ་གཏོགས་ཨ་ནི་དེ་འདྲའི་གི་དོན་གྱི་ཡོད་མ་རེད། ཡིན་ན་ཡང་ད་སྐྱོན་འདྲ་བོ་ཅིག་ད་ལྟ་རྒྱུད་བླ་དར་ཅིག་དང་དེ་ཚོ་ནང་སྐྱོན་འདྲ་བོ་གཙོ་བོ་ཅིག་ག་རེ་བཏང་གི་ཡོད་ཟེར་ན་འདུག་སེ་བཏང་གི་མེད་འགྲོ། འཇིག་རྟེན་གྱི་ཐ་སྙད་ནང་གི་སྐྱོན་ནི་འདུག་ད་ནམ་རྒྱུན་ད་ཐལ་འགྱུར་བ་ཡིས་བཞག་ན་འཇིག་རྟེན་གྲགས་པའི་ཀུན་རྫོབ་མ་དག་ཅིག་ཟེར་ལབ་པ། ད་ང་སངས་རྒྱས་ཡིན་ལབ་ཟེར་ན། ངའི་རྒྱུད་ལ་སངས་རྒྱས་ཡོད་རེད། ངའི་རྒྱུད་ལ་སངས་རྒྱས་ཡོད་རེད། ངའི་རྒྱུད་ལ་ང་སངས་རྒྱས་རེད་ལབ་ཟེར་ན། རང་བཞིན་ང་རྒྱལ་འཕར་ཡ་རེད་ཅིག་དང་སོ་སོ་ཡང་ཅིག་སླེབས་ཡོད་ཟེར་བ། ད་ཅིག་ཀླད་པ་ཧོར་འགྲོ་ཞིག་འདུག་ཨ། དེ་ང་སངས་རྒྱས་རེད་ལབ་ཟེར་ན་ཅིག་ཡང་ཅིག་སུ་ཅིག་ལ་སྐྱོན་འདུག་ཟེར་ཡོང་དུས་སོ་སོ་སྐྱོན་མེད་འགྲོ་ཞིག་མཐོང་ནས་མི་ཅིག་ལས་ཅིག་འདུག་ཨ། དེ་ཡིན་ཡོང་གི་ཟེར།